པད་མ་ནོར། བཀྲ་ཤིས་བདེ་ལེགས། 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 ད་ངས་དེས་ལས་གི་འདུག་ཡ་ད་ང་འགོ་འཛུགས་བྱ་དགོས་ར། དེ་རིང་ང་སྐད་ཆ་དེ་གོ་གི་འདུག་ད་རེས་ང་གསལ་བསྒྲགས་གལ་ཆེན་པོ་ཅིག་བྱེད་ཡ་ཡོད། དེ་ག་ང་འདི་ངོ་དེབ་ཀྱི་ནང་ལས་ཡིན་པ་ཐད་གཏོང་ཡོད། ད་ང་ཚོའི་ཕ་ཡུལ་ནས་འཛམ་གླིང་དྲ་རྒྱ་བཟོ་གི་འདུག World Media ཅན་པོ་ཚོ་ཕ་ཡུལ་ནས་ཨ་འདྲ་བཟོ་གི་འདུག་བོད་ཀྱི་ནང་ནས་དེང་སང་བོད་པ་རྒྱ་དེ་ང་འདི་གསལ་བསྒྲགས་གལ་ཆེན་པོ་ཅིག་བྱེད་ཡ་ཡོད། དེ་གི་ང་བོད་པ་གཅིག་གཉིས་ཤིག་གི་ཡང་ཅིག་གནས་སྟངས་འདྲ་བོ་ཧ་གོ་ན་ཡག་པོ་འདུག་བསམ་སོང་། དེ་གི་ཚང་མ་ལ་ཨ་ནི་བོད་ཕྱི་ནང་ཡོད་པའི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་མཚན་མོའི་ཆ་ནས་ཚང་མ་ལ་འཚམས་འདྲི་ཡོད་ཨ། ད་ང་ཅག་གི་འདི་མཚན་མོ་རེད། ད་ཕྱི་དྲོ་རེད། ཕྱི་དྲོ་ད་མཚན་མོ་ཟེར་དགོས་ར། ཆུ་ཚོད་9་དང་སྐར་མ་40་ཐམ་པ་རེད། འོ་དེ་ཡིན་ཐལ། ཁམས་པ་ཤེས་རབ། ཕོ་ལ་སོ། ཕོ་ལ་སོ་ཟེར་ཞིག་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ནི་ད་ང་འདི་གསལ་བསྒྲགས་འགོ་བཙུགས་བྱ་དགོས་ར། དེ་གི་ད་དེ་རིང་ང་འདི་ངོ་དེབ་གི་ཐད་གཏོང་ལ་ཡོང་ནི་གི་ཨ་ནི་སྐད་ཆ་ང་རང་གིས་ད་ཧ་གོ་ཡ་གི་སྐད་ཆ་ཁ་ཤས་བཤད་དགོས་བསམ་སོང་། གཙོ་བོ་འདི་ད་འདི་ཡིན། ད་ལྟ་འདི་ང་ཚོ་2026་གི་ཨ་ནི་ང་ཚོ་གི་འོས་བསྡུ་ཆེན་པོ་ཡོད་ར། བཙན་བྱོལ་གི་བོད་གཞུང་གི་ཨ་ནི་འོས་བསྡུ་ཆེན་པོ་གི་ད་ལྟ་དེ་ག་རེ་ཟེར་དགོས་རེད། ང་ཚོ་ལྷོ་ཨ་རི་གི་ཨ་ནི་སྐབས་18་གི་སྤྱི་འཐུས་གཉིས་ལེན་ཆགས་ཀྱི་འདུག་ཨ་མི་རི་ཁན་གི་ལྷོ་ཨ་རི་ཟེར་དུས་ན་ད་ཨ་རི་ཁེ་ན་ཌ་དེ་ཨ་ནི་ག་རེ་མེག་སི་ཀོ་ཟེར་གི་ཡོད་ཀྱི་ར། ལྷོ་ཨ་རི་ཟེར་དུས་ཨ་རི་དེ་གཙོ་བོ་ཨ་རི་ཁེ་ན་ཌ་རེད་འདུག་དེ་ང་ཚོ་གི་2026་གི་ཨ་ནི་སྐབས་18་གི་ཨ་ནི་ལྷོ་ཨ་རི་གི་སྤྱི་འཐུས་འཐུས་མི་ཨ་ནི་དེ་མི་གཉིས་ལེན་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་ང་རང་གི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ད་ངས་དེ་རིང་ཨ་ནི་འདི་ནས་ཐད་གཏོང་ལ་འགྲོ་བའི་རྒྱུ་མཚན་གཙོ་བོ་འདི་འདི་ཡིན། དེ་གི་ད་འདི་ནས་སྐད་ཆ་བཤད་དགོས་ཡ་གི་ད་གཙོ་བོ་འགྲོ་གང་ཡིན་ཟེར་བ་ཡིན་ན། ད་ང་ཚོ་གི་2026་གི་ཨ་ནི་ལྷོ་ཨ་མི་རི་ཁན་གི་ཨ་ནི་སྤྱི་འཐུས་འཐུས་མི་ཡོད་ར། ལེན་མཁན་ཚོ་ར། ང་ཚོས་ད་དབྱིན་ཇི་ནང་ཟེར་ན་དེ་ག་རེ་ཁེན་ཌི་ཌེན་སི་ཅིག་ཟེར་གི་འདུག North American ད་ South North American འགྲོ་ཟེར་གི་འདུག་ཡ། འོ་དེ་གི་དེ་གི་ཨ་ནི་འཐུས་མི་ཅིག་ད་ང་དེ་རིང་ཁྱབ་བསྒྲགས་བྱ་དགོས་ཡ་གཙོ་བོ་དེ་ཡིན། ཨ་ནི་དེ་སུ་ཡིན་ལབ་ན། ཨ་ནི་སངས་རྒྱས་སྐྱབས། བཀྲ་ཤིས་བདེ་ལེགས། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་པ། འོ་བཀྲ་ཤིས་བདེ་ལེགས། དེ་སུ་ཡིན་ལབ་ན་ང་ཚོས་ད་ཨ་ནི་ཁ་ན་ཌ། ད་ཁ་ན་ཌ་རྒྱལ་ཁབ་ར། ཁ་ན་ཌ་རྒྱལ་ཁབ་གི་ཨ་ནི་ཁ་ན་ཌ་གི་ད་ནང་ལོགས་ལ་ཞིང་ཆེན་བཅུ་ཡོད་རེད། དེའི་ནང་ནས་ཁ་ན་ཌ་ཁྲོ་རོན་ཁྲོ་གི་ཨ་ནི་ས་གནས་གྲོང་ཁྱེར་འདིའི་ནང་ལོགས་གི་ཨ་ནི་ང་ཚོ་གི་ད་2026་གི་ལྷོ་ཨ་རི་གི་སྤྱི་འཐུས་འཐུས་མི་ཨ་ནི་བསྟན་འཛིན། གཡུང་དྲུང་བསྟན་འཛིན་ཁོ་རང་གི་མཚན་ལ། ད་མང་པོ་ཅིག་ཧ་གོ་གི་ཡོད་ཀྱི་རེད། ད་མང་པོ་ཅིག་ཧ་གོ་གི་མ་རེད། དེ་འདི་ཙམ་པ་ལ་ཨ་ནི་གཡུང་དྲུང་བསྟན་འཛིན་གྱི་སྐོར་ལ་ང་རང་གི་ཐོག་ནས་ང་རང་གི་ད་ཁོ་ལ་འོ་ཐུག་ཡོད་རེད། ང་ཐུག་ཡོད་རེད། དེ་གི་ང་ཁོ་རང་སྐོར་ལ་དེ་ཞིག་ཁ་ཤས་ཧ་གོ་གི་མ་རེད། དེ་གི་དེ་ཅིག་བཤད་སྙིང་བྲོ་སོང་ར། དེ་གི་ང་ཡང་ནམ་རྒྱུན་ང་འདི་འདྲ་ཅིག་སྲིད་སྐྱོང་དང་འདྲ་མི་འདྲ། སྲིད་སྐྱོང་ཟེར་དུས་ཆེན་པོ་ར། རྒྱལ་ཁབ་དང་མི་རིགས་ཀྱི་པི་རེ་སི་ཌེན་ཊི་ཟེར་བ་ར། དེ་འདྲ་ལ་ང་འདྲ་བྱེད་གི་མེད། ཡིན་ན་ཡང་ད་དེ་རིང་ངས་འདི་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་རང་བསྡད་ས་གི་ས་ཆ་ཁ་ན་ཌ་ཁྲོ་རོན་ཁྲོ་གྲོང་ཁྱེར་ཟེར་བ་ར། འདི་ནང་ལོགས་གི་བསྡད་དུས་ད་འདི་ནང་ལོགས་ནས་ང་ད་གཡུང་དྲུང་བསྟན་འཛིན་འདྲ་ཡིན་ན་དེ་འདྲ་བྱས་ནས་ངོ་ཤེས་རེད་ར། དེ་ཁོ་ལ་ངས་ཁོ་ལ་ང་རང་གིས་ད་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། མི་མང་པོ་ཅིག་གིས་ཧ་གོ་གི་རེད། དེ་གི་ང་རང་གི་དངོས་ཡོད་གནས་ཚུལ་གི་ཁོ་དང་མཉམ་དུ་འབྲེལ་བ་ཡོད་ན་ཁོའི་ལས་ཀ་ག་རེ་བྱས་ཡོད་མེད་དེ་ཐག་ཅིག་བཤད་དགོས་བསམ་སོང་། དེ་ང་ངོ་དེབ་ཐད་གཏོང་ལེན་ཡིན་ར། དངོས་གནས། དེ་གི་ད་གཅིག་ནས་གཡུང་དྲུང་བསྟན་འཛིན་ནས་ནི་ཁོ་རང་སློབ་སྦྱོང་ཡག་པོ་འདུག་ཨ་ནི་ཁོ་རང་སྤྱོད་པ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་བསམ་བློ་དཔེ་རྒྱ་ཆེན་པོ་གཏོང་གི་འདུག་ཁོ་གི་བསམ་བློ་གཏོང་སྟངས་ཅིག་ཡོད་ར། དཔེ་མི་སྲིད་ཆེན་པོ་འདུག་ར། བསམ་བློ་དེ་སྒང་ལ་ཁོ་རང་ད་གཞོན་སྐྱེས་ཅིག་རེད། ང་ཚོས་ད་གཞོན་སྐྱེས་ཟེར་དེ་ཞིག་ག་ཡུ་ཐི་ཟེར་གི་ར། Tibetan youth། ཡིན་ན་ང་བོད་སྐད་100%ཡག་པོ་ཡོད་མ་རེད། ད་ཡིན་ན་གང་ཐུབ་ཐུབ་ཀྱི་ཡག་པོ་བྱ་ངས་ཐབས་ཤེས་འཐེན་གི་ཡོད། མཚམས་མཚམས་ང་ཚིག་གི་འདང་གི་མ་རེད་ཡ། དེ་འདི་ཙམ་པ་ལ་ནི། གཡུང་དྲུང་བསྟན་འཛིན་འདྲ་ཡིན་ན་ཁོ་རང་འདི་ཁ་ན་ཌ་ལ་ད་ལོ་ཕལ་ཆེར་བཞི་ལྔ་ཙམ་འགྲོ་རེད། ཨ་ནི་ད་དེ་སྔོན་མ་དེ་གཡུང་དྲུང་བསྟན་འཛིན་ཁོ་རང་འདྲ་ཡིན་ན་ར། སྐྱེས་ས་ད་བོད་གི་ནང་རེད་འདུག་བོད་གི་ནང་ལོགས་ནས་ད་ཨ་ནི་མདོ་སྟོད་ཁ་རེད། མི་གི་ཆོལ་ཁ་ཟེར། ཨ་ནི་ཆོལ་ཁ་གསུམ་གི་ནང་ལོགས་ནས་ད་ཁོ་རང་བོད་གི་ནང་སྐྱེས་རེད། བོད་གི་ནང་ནས་ད་འདི་ཚ་བ་རེད་འདུག་ཚ་བ། ཁམས་པ་རེད་འདུག་ཁོ་རང་གི་ད་བོད་གི་ནང་ནས་ད་ཆོལ་ཁ་འགྲོ་ཡིན་ན་དེ་རེད་འདུག་ཨ་ནི་ཁོ་རང་ད་བོད་གི་ནང་ད་ང་ངོ་ཤེས་གི་མ་ར། ཡིན་ན་ཁོ་རྒྱ་གར་རེད། ང་རྒྱ་གར་སླེབས་དུས་ཙམ་པ་ལ་ང་སུ་ཇཱ་སློབ་གྲྭ་སླེབས་དུས་ངས་ཁོ་སུ་ཇཱ་སློབ་གྲྭ་མཐོང་སོང་། ཡིན་ན་ང་ཡང་དེ་འདྲ་ངོ་ཤེས་ད་སྐད་ཆ་ཡང་འདྲ་བཤད་མྱོང་མེད་ར། ཡིན་ན་ངས་སུ་ཇཱ་སློབ་ཁོ་མང་པོ་མཐོང་མྱོང་ཡོད། ང་སུ་ཇཱ་སློབ་གྲྭ་ལ་2004གི་ག་རེ། 2004རེད། ཟླ་མཇུག་དེ་པར་སླེབས་རེད། དེ་དུས་ཙམ་པ་ལ་ཁོ་སུ་ཇཱ་སློབ་གྲྭ་གི་ད་ཁོང་ཚོ་འཛིན་གྲྭ་རྒན་པ་རེད་ཤག་ཁོ་ད་དེ་གི་ཁོང་ཚོ་ད་དེ་དུས་ང་སླེབས་དུས་སྐབས་སུ་ལ་ཁོང་ཚོ་འཛིན་གྲྭ་དེ་ཆེན་པོ་དེ་འདྲ་རེད་ཤག་བར་འཛིན་གྲྭ་བརྒྱད་པ་དགུ་པ་རེད་ཤག་དེ་དུས་ཙམ་པར་དེ་དུས་ཁོ་རྒན་བདག་རེད་ཤག་སློབ་གྲྭ་རྒན་བདག་ཡིན་གྱི་མ་རེད་ཅིག་ང་ཚོ་ཉ་ཁྲི་སྲོང་བཙན་ཁམས་ཚན་འདྲ་མི་འདྲ་ཡོད། དེ་འདྲ་ཁམས་ཚན་ཅིག་གི་འགན་ཅི་ཟེར་ང་ཚོ་གི་འགོ་གཙོ་འགྲོ་ཡིན་ས་རེད་ཁོ་ཡ། ཡིན་ན་ང་ཁོ་མང་པོ་མཐོང་མྱོང་ཡོད། ཁོང་ཚོ་འཛིན་གྲྭ་གི་ང་ཚོ་ད་དེ་དུས་སྐབས་སུ་ལ་ཁོང་ཚོ་གི་ABCལབ་གི་རེད་ང་ཚོ་ལ། དེ་དུས་ང་སུ་ཇཱ་སློབ་གྲྭར་སླེབས་དུས་རེད། དེ་དུས་ཁོང་ཚོ་འཛིན་གྲྭ་བརྒྱད་པ་དགུ་པ་རེད་ཤག་ད་ཁོང་ཚོ་དེ་ཆེན་པོ་རེད་འདུག་འཛིན་གྲྭ་ཆེན་པོ་ར་ཡ། འོ་དེ་འདྲ་གཅིག་རེད། དེ་དུས་ང་སྐད་ཆ་བཤད་མྱོང་མེད། དེ་དུས་ནི་ཁོ་མོ་ད་ལྟ་རེད་ཀ་གཅིག་པ་གཅིག་རྐྱང་རེད་ཤག་ཁོ་འགྱུར་བ་ཅི་ཡང་མི་འདུག་སྐད་ཆ་བཤད་སྟངས་དང་འགྲོ་སྟངས་དེ་ཁོ་མི་ཉམ་ཆུང་འདུག་དཔེ་མི་སྲིད་ཉམ་ཆུང་འདུག་ང་རང་གི་སྒེར་གྱི་སྐད་ཆ་བཤད་གི་བར་ད་ཡང་ང་རང་གི་ཐོག་ནས་བཏང་ཐོག་ངོ་ནས། དེ་ནས། འོ་འདི་ངོ་དེབ། ང་ངོ་དེབ་ཡོད་དེ་གང་མང་མང་ཞིག་ཡ་མ་རེད། ཇི་ཁིར་གང་མང་ཞིག་རོགས་བྱེད་ཨ། ཇི་ཁིར་ཟེར་ན་ཤེས་ག་བོད་སྐད་ད་ཇི་ཁིར་ཟེར་ན་ཤེས་ག་ཨ་ནི་ད་དབྱིན་ཇི་ནང་ཤེ་རིང་ཟེར་གི་ར། ཤེ་རིང་། དེ་གི་ཇི་ཁིར་ད་དང་སོ་བོད་སྐད་དེ་སུ་མང་ང་རྒྱག་དགོས་འདུག་ང་ཚོས་ཨ་ཚིག་རྒྱབ་ན། འོ་དེ་གི་ནི་ཡ་མ་ཇི་ཁིར་གང་མང་མང་བྱས་ན་ང་ཚོ་གི་ཡ་མ་ར་རག་པ་གྲོགས་པོ་གྲོགས་མོ་ཚང་མ་མཐོང་འཇུག་གི་ར་ཡ། མཐོང་ན་ཡག་པོ་འདུག་འོ་དེ་ཡིན་ད་ནི། ཅོ་གཡུང་དྲུང་འདྲ་ཡིན་ན་བསྟན་འཛིན་འདྲ་ཡིན་ན་ནི་འདི་འདྲ་རེད། སུ་ཇཱ་སློབ་གྲྭ་འདི་ངས་ཁོ་མང་པོ་མཐོང་མྱོང་ཡོད། དེ་དུས་ནི་ཁོ་མི་བརྒྱ་གི་ནང་ས་བརྒྱད་གི་ནང་ནས་གདམ་རྒྱུ་གཅིག་རེད་ཤག་ཁོ་དེ་དུས་ནི་མི་ཡག་པོ་འདུག་དངོས་གནས་འདུག་ད་ལྟ་འགྲོ་ཁོ་དངོས་གནས་མི་དཔེ་མི་སྲིད་ཡག་པོ་འདུག་ར། སྤྱོད་པ་འདི་དེ་སུ་ལ་ཡིན་ད། སྤྱོད་པ་ཟེར་ན་ཤེས་ག་ང་ཚོའི་མེ་ནར་ཟེར་གི་ར། འདི་ནི་ང་ཁ་ན་ཌ་སླེབས་ནས་ད་ང་ཁ་ན་ཌ་ལས་འགུལ་སྤེལ་དུས་ཙམ་པ་ལ་ནི། ཁོ་རང་2000 མར་འདི་སྔོན་མ་གི་ང་ཚོའི་ཁྲོ་རོན་ཁྲོ་གི་ས་གནས་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ནང་ལོགས་ལ། ད་ལྟ་གི་ང་ཚོའི་ཚོགས་གཙོ་དེ་མར་དེ་དེ་སྔོན་མ་གི་སྐབས་སུ་ལ། དེ་སྔོན་མ་སྔོན་མ་སྐབས་ལ་ཡོད་རེད། ཀི་བི་གི་ང་ཚོའི་ཁྲོ་རོན་ཁྲོ་གི་བོད་རིགས་སྐྱིད་སྡུག་ཚོགས་འདུའི་སྐབས་སུ་ལ་ཁོ་དེ་དུས་ཁོ་ལས་ཀ་བྱ་གི་འདུག་དེ་དུས་ཁོ་དེ་རེད་ཤག་ཁར་ཟུག་རེད། ཁོ་དེ་དུས་དེ་རེད་ཤག་ང་ཚོའི་གངས་ལྗོངས་བོད་རིགས་སྐྱིད་སྡུག་ཚོགས་པ་གི་ང་ཚོ་ཆབ་སྲིད་ཀྱི་འབྲེལ་མཐུད་པ་རེད་ཤག་ད་དབྱིན་ཇི་ནང་དེ་ཟུག་ར། ང་ཚོ་Politics Coordinator ཡོད་ར། ང་ཚོ་Tibetan Community ཡོད། ང་ཚོ་ཁྲོ་རོན་ཁྲོ་ནང་ལོགས་ལ་ཁོ་རང་དེ་དུས་ད་ཆབ་སྲིད་ཀྱི་ཅིག་ཁོ་རང་འབྲེལ་མཐུད་བྱས་ནས་དེ་ད་ཨ་ནི་ད་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་འབྲེལ་མཐུད་པ་ད་ཨ་ནི་ང་ཚོ་གི་གཞོན་སྐྱེས་ཀྱི་ད་འགོ་ཁྲིད་ནི་ཅིག་རེད་ཤག་ཁོ་དེ་དུས་ཡོད། ང་ཚོ་ཁོ་TCC གངས་ལྗོངས་ཆོས་ལྡན་གླིང་ལ་དེ་དུས་ཁོ་རང་དེ་འདྲ་རེད་ཤག་དེ་དུས་ཡུ་ཐི་གི་ད་ཅིག་འགོ་ཁྲིད་ད་ནི་ཆབ་སྲིད་གི་ད་འགན་འཛིན་འཛུགས་དགོས་ར། ད་ཅིག་འགོ་ཁྲིད་ནོ་དེ་ཁོ་རང་རེད་ཤག་ད་འདི་དེ་གི་ཁོ་གི་ལས་ཀ་ཁོ་རང་ཆབ་སྲིད་རེད་འདུག་ཨ་ནི་དེ་འདི་ཙམ་པ་ལ་དེ་ང་ཡག་པོ་མཐོང་གི་འདུག་ད་དངོས་གནས་ལ་ཡིན། ཨ་ནི་ཁོ་རང་ཡིན་ན་སློབ་སྦྱོང་དཔེ་མི་སྲིད་ཚད་མཐོན་པོ་འདུག་ཁོ། ཁོ་ཆུང་དུས་ནས་ཡར་སླེབས་ནས་དཔེ་དེ་ངོ་དེ་དེ་ནས་ཁོ་རང་སློབ་སྦྱོང་བྱས་ནས་ལས་རྒྱུ་དེ་འདྲ་ཅིག་རེད་འདུག་ཁོ་རང་དྲང་མོ་བཤད་ན། དེ་འདི་ཙམ་པ་ལ་ང་ཅིག་ཁོ་ཅིག་སྤྱི་ཚོགས་དཀྲུག་ནི་འདྲ་བོ་དང་དེ་འདྲ་རྩ་བ་ནས་རེད་མི་འདུག་སྐད་ཆ་དྲང་མོ་བཤད། ཁོ་དཔེ་མི་སྲིད་ཀྱི་མི་རིགས་ཀྱི་ལ་རྒྱ་འདུག་མི་རིགས་ཀྱི་ཞེན་ཁོག་འདུག་ཁོ་everything ཁོ་གི་ཡ་སེ་ཀི་རི་ཕའི་སི་བློས་གཏོང་བྱ་ཐུབ་ཀྱི་འདུག་བློས་གཏོང་ཟེར་དུས་ན་ཁོ་རང་གི་ཚིག་དེ་ནང་ན་དེ་འདུག I'm ready to sacrifice everything for our nation ལབ་ཀྱི་འདུག་དེ་ཚིག་དེ་ང་དཔེ་ནང་འགྲོ་གི་རེད། ད་ང་སྔོན་མ་ནས་ལས་འགུལ་སྤེལ་དུས་དེ་ཚིག་དེ་ང་དཔེ་མི་སྲིད་ང་ནང་འགྲོ་གི་ཡོད། གང་ཡིན་ཟེར་ན་ང་དཔེ་དེ་ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་ཅིག་ཡོད་པ་དེ་དཔེ་དེ་ག་རེ་ཡོད་པ་ནི་དེ་དཔེ་དེ་བློས་གཏོང་བྱ་ཡ་ལ་ང་གྲ་སྒྲིག་ཡོད་ལབ་གི་འདུག་ཁོ་རང་ང་ད་ག་རང་ཡིན། ང་ ང་ད་ཁོ་དར་རྒྱས་ཡོད་མ་རེད། ང་ད་སློབ་སྦྱོང་དེ་འདྲ་མེད། སྐད་ཁུ་ཆི་མེད། གྲོང་མི་ཤེས། སྐད་ཁུ་ཆི་མེད། ད་ཡིན་ན་ད་མི་རིགས་ལ་རྒྱ་མི་རིགས་ད་ང་བརྩེ་བ་ཡོད་ཤི། ང་མི་ལུས་རིན་པོ་ཆེ་འདི་སངས་རྒྱས་སྐྱབས་ཀྱི་མི་ལུས་རིན་པོ་ཆེ་དཔེ་ད་ག་དུས་གཏོང་དགོས་ན་རྒྱ་འགྱོད་པ་རྩ་བ་ནས་ནི་མེད། སྐད་ཆ་དྲང་མོ་བཤད་ན་ང་ད་སློབ་སྦྱོང་ད་དེ་འདྲ་དཔེ་ཆ་ཡོད་ས་དེ་དེ་འདྲ་རྩ་བ་ནས་ནི་མེད་ར། ད་བཙན་བྱོལ་ལམ་པ་སྐད་ཤེས་དགོས། ད་ཕ་ཡུལ་ད་དེ་འདྲ་མར་ད་ཡོང་ནོ་མེད། ཡིན་ན་ད་ང་ད་ཁ་ན་ཌ་སླེབས་བསྡད་ན། ཅིག་རྒྱུ་ནོམ་པ་ད་ཅིག་དེ་འདྲ་ང་རྩ་བ་ནས་ནི་མེད། སྐད་ཆ་དྲང་མོ་བཤད་ཡིན། ད་ང་སྐད་ཆ་དྲང་མོ་བཤད་ཡིན་ན་ཡང་ང་རང་གི་ལས་ཀ་བྱ་སྟངས་དེ་ཡང་ཅིག་རྒྱལ་ཁབ་དང་མི་རིགས་འདི་ཡག་པོ་ཆགས་ན་འདྲ་བསམ་གི་རེད། དེ་རེད། ཡིན་ན་ང་ཅོ་ཡང་རང་ཉིད་ད་རེ་ཡོད་མ་རེད། སྐད་ཆ་དྲང་མོ་བཤད་ཡིན། ཁོ་རང་སློབ་སྦྱོང་དཔེ་མི་སྲིད་ཡག་པོ་ཡོད་རེད། ས་ནམ་ཅིག་གི་རེད། ང་ད་དཔེ་ད་ཀླད་ཀོར་ནས་ཀླད་ཀོར་འདྲ་བོ་རེད། སྐད་ཆ་དྲང་མོ་བཤད་ན་ར། དེ་འདུག་ད་ཅོ་གཡུང་དྲུང་བསྟན་འཛིན་འདྲ་ཡིན་ན་དངོས་གནས་སློབ་སྦྱོང་ཧང་སང་ཡག་པོ་འདུག་དབྱིན་ཇི་ཡག་པོ། དེ་ཡག་པོ་ཡོད་གི། ཨ་ནི་ཁོ་རང་ཅིག་ཞིབ་འཇུག་པ་འདྲ་རེད་འདུག་རི་སར་ཆི་དེ་འདྲ་རེད་འདུག་ཁོ་རང་། དེ་འདུག་ཙམ་པ་ལ་ཁོ་རང་ནི་དཔེ་ལྷག་བསམ་ཡོད་རེད། སློབ་སྦྱོང་གཅིག་པོ་གི་རྩ་བ་ནས་འགྲིག་གི་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་ཅོ་གཡུང་དྲུང་འདྲ་ཡིན་ན་ཁོ་འདི་ཆབ་སྲིད་ཀྱི་ལས་ཀ་མང་པོ་བྱས་འདུག་ཁོ་གི་ངོས་ནས་ང་ཚོ་ང་ཡོད་ས་ལ་ཁོ་འདི་བྱས་སོང་། ད་ང་རང་གི་ངོས་ནས་ཚིག་གི་ཁ་རི་ཐང་པ་དེ་རི་ཡ་ལི་ཊི་བྱེད་བར་དེ་སྐད་བཤད་གོ་ར། ད་ཡང་གཞན་པ་ངས་ཧ་གོ་མ་རེད། ད་ཡང་སྐད་ཆ་དྲང་མོ་ཡིན་ད། དེ་ང་ཁོ་དཔེ་རྒྱབ་སྐྱོར་བྱ་འདོད་པ་དཔེ་མི་སྲིད་ཆུང་སོང་། སྐད་ཆ་དྲང་མོ་བཤད་ཡིན་ད། དེ་མ་གཏོགས་གཞན་པ་ཁོ་ནས་ང་ཅིག་ང་ཚོ་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་གི་ནང་ནས་ར། ཚང་མ་གཅིག་པ་བརྩི་གི་ཡོད། ང་གཅིག་ཨ་མདོ་ཁམས་པ་དབུས་གཙང་ཟེར་ནས་གཅིག་དབྱེ་བ་རྒྱག་དགོས། ཁོ་ང་ཕ་གཅིག་པ་ང་རྒྱབ་སྐྱོར་བྱ་དགོས་ཡ། ད་ཁོ་ང་ཕ་གཅིག་པ་མ་རེད། གཅིག་ཁམས་པ་རེད་ཟེར་ནས་ང་རྒྱབ་སྐྱོར་མ་བྱ། ཁོ་དབུས་གཙང་རེད། ངས་རྒྱབ་སྐྱོར་མ། དེ་འདྲ་རྩ་བ་ནས་མ་རེད། ད་ང་ཡང་བསམ་བློ་དེ་འདྲ་རྩ་བ་ནས་ནས་བོད་པ་ཚང་མ་ནི་གཅིག་པ་གཅིག་རྐྱང་རེད་ར། འོ་དེ་ཡིན། ཨ་ནི་ཅོ་གཡུང་དྲུང་ནི་ང་འདི་ཁ་ན་ཌ་ཁོ་རང་གི་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་ལས་ཀ་བྱ་དུས་སྐབས་སུ་ལ་ཁོ་ཆབ་སྲིད་གི་ཨ་ནི་ལས་ཀ་བྱ་ནོ་རེད་འདུག་དེ་དུས་ངས་ཁོ་དངོས་གནས་ཆབ་སྲིད་དང་ཁོ་རང་དཔེ་དབྱིངས་ཡོད་ཀྱི་འདྲ་བོ། མི་རིགས་ཀྱི་ལ་རྒྱ་ཡོད་སྲིད་ཀྱི་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ལས་ཀ་དེ་སྲིད་བྱ་གི་རེད་བསམ་གི་འདུག་དེ་གི་ཁོ་དཔེ་མི་སྲིད་སློབ་སྦྱོང་ཡག་པོ་འདུག་ར། དེ་གི་ཨ་ནི་ཁོ་རང་ལ་ཡིན་ན་ཅིག་དངོས་གནས་དྲང་གནས་ཤེས་པ་ནང་བཞིན་གྱི་བྱ་ཐུབ་ན། ལག་ལེན་ལ་བསྟར་ཐུབ་ན། དངོས་གནས་ཀྱི་ཆུ་ཚོད་གཏོང་ཐུབ་ན། འགྲོ་སོང་གཏོང་ཐུབ་ན། ཨ་ནི་དེ་གོང་ལ་སློབ་སྦྱོང་ཨ་ནི་ཅིག་གི་དེ་དགོས་གི་འདུག་དེ་དུས་ཙམ་པ་ཁོ་རང་ངས་དཔེ་འཛོམས་བསྡད་འདུག་བསམ་གི་འདུག་ཨ་ནི་དེ་མ་ཟད། དེ་ཁོ་ལས་ཀ་བྱས་ཡོད་རེད། ཨ་ནི་དེ་རྗེས་ལ་ཁོ་རང་ཉིས་སྟོང་ག་རེ། དེ་མ་ཟད་ང་ཉིས་དང་པོ་རྐང་འཁོར་སྐོར་འགྲོ་དུས་རེད། 2023ལོ་རེད། དེ་དུས་ཁོ་ལས་ཀ་བྱ་གི་འདུག་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས། དེ་དུས་2023ང་ཁ་ན་ཌ་རྒྱལ་ཡོངས་ལ་ཐེངས་དང་པོ་རྐང་འཁོར་སྐོར་དུ་འགྲོ་གི་ཡོད་ར། དེའི་སྐབས་སུ་ལ་ཁོ་རང་དེ་གི་ད་ཆབ་སྲིད་ཀྱི་འབྲེལ་མཐུད་པ་ཁོ་རེད་འདུག་དེ་དུས་ཁོ་རང་དངོས་གནས་དྲང་གནས་ང་ལ་དངོས་གནས་དྲང་གནས་ཀྱི་ད་ལྟ་བར་ལ་ཁོ་གིས་ཡག་པོ་བྱས་སོང་། སྐད་ཆ་དྲང་མོ་ཡིན་ད། དེ་ངས་ང་རང་ལ་འབྲེལ་བ་ཡོད་རྒྱུ་དེ་སྐད་ཆ་བཤད་གི་ཡོད་རེད། ད་ཡང་ང་དེ་ཧ་གོ་གི་ཡོད་ར། ག་རེ་བྱས་ལབ་ན་ང་དེ་རྒྱུས་ཡོད་ར། ང་མི་སུས་ང་ལ་ཡག་པོ་བྱ་གི་ཡོད་མེད་དེ་ངའི་སེམས་ཀྱི་ནང་ང་ཡོད་རེད། དེ་དུས་ཙམ་པ་ལ་ང་2023ལོ་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་དྲིལ་བསྒྲགས་ཀྱི་ཆེད་དུ་རྐང་འཁོར་བསྐོར་ནས་འགྲོ་དུས། སའི་ཀལ་བཏང་འགྲོ་དུས་ཙམ་པ་ལ་ཁོ་གིས་དེ་དུས་ཁོ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པ་གི་པོ་ལི་ཊིག་སི་ཀོ་ཌི་ནེ་ཊར་རེད། ཁོ་རང་འབྲེལ་མཐུད་པ། ཆབ་སྲིད་ཀྱི་འབྲེལ་མཐུད་པ་དང་ཡུ་ཐི་གི་འབྲེལ་མཐུད་པ་ཁོ་རེད། དེ་དུས་ཙམ་པ་ལ་ཁོ་རང་ཡིན་ན་ང་དངོས་གནས་རྐང་འཁོར་བསྐོར་འགྲོ་དུས་ཙམ་པ་ལ་ང་ལ་ཁོ་གིས་མཚམས་མཚམས་མ་བདུན་ཕྲག་གཅིག་གཉིས་ཀྱི་ནང་ཁ་པར་སླེབས་གི་རེད། ག་རེ་བྱས་དུས་ཁྱོད་བདེ་མོ་ཡིན་པས། ཨ་འདྲ་མང་ང་རྒྱག་གི་རེད། དེ་ངས་དངོས་གནས་མི་རིགས་ཀྱི་ལ་རྒྱ་སི་དངོས་གནས་ཅན་མཐོང་གོ་རེད། ད་ང་དངོས་གནས་དྲང་ལ་ཡིན་ད། དེ་མ་ཟད་ཨ་ནི་ཁོ་གིས་ང་ལ་ཨ་ནི་མཚམས་མཚམས་མ་དེ་ཚར་གཅིག་གཉིས་ཁོ་ང་ཝི་ནི་པིག་གི་རེད། དེ་གཅིག་ལ་སླེབས་དུས་ཙམ་པ་ཡང་ང་གཉིས་ཀ་དྲི་བ་དྲིས་ལན་སྤྱི་ཚོགས་དྲ་རྒྱ་དག་ཁོང་ཚོའི་གངས་ལྗོངས་ཆོས་ལྡན་གླིང་གི་དྲ་རྒྱ་དག་ཁོ་ང་ལ་སྐད་བཏང་རེད། ད་དུས་ཁྱོད་རང་ག་རེ་དཀའ་ངལ་འདུག་ག་རེ་ག་རེ་བྱས་ཟེར་ནས་ཁོ་ང་མང་པོ་བཤད་རེད་ཡ། ད་དུས་ང་ཚོ་འདི་ལྟ་ས་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་ད་ལྟ་གི་ངོ་དེབ་གི་དྲ་རྒྱ་དག་ཡོད་རེད། ད་དུས་ཙམ་པ་ལ་ནི་ཁོ་རང་གིས་འདི་འདྲ་བྱས་ནས་དཔེ་མི་སྲིད་ཁོ་རང་གིས་ད་གཙོ་བོ་འདྲ་བོ་བྱས་ནས་ཁོ་གིས་འདི་འདྲ་བྱས་ནས་རོགས་པ་མང་པོ་བརྒྱབ་ཡོད་རེད། དངོས་གནས་ལ་ཡིན་ད། དེ་ངས་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ལ་རྒྱ་ཟེར་ན་འདི་འདྲ་ཅིག་ཡིན་གྱི་རེད་བསམ་གི་འདུག་ང་སངས་རྒྱས་སྐྱབས་མི་འདི་འདྲ་ཐེབས་ཆག་ཅིག་གིས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྙིང་གི་དབང་མཚན་བཞག་དཀའ་ལས་བརྒྱབ་ནས་རྐང་འཁོར་བསྐོར་ནས་འགྲོ་དུས་ཙམ་པ་ལ་དངོས་གནས་དྲང་གནས་དེ་འདྲ་བྱས་ན་ང་དངོས་གནས་མི་རིགས་ཀྱི་ལ་རྒྱ་ཟེར་ན་འདི་འདྲ་ཡིན་གྱི་རེད་བསམ་གི་འདུག་ང་སྐད་ཆ་དྲང་མོ་ཡིན་ད། དེ་ང་རང་གི་སྒེར་གྱི་བསམ་བློ་གཏོང་སྟངས་རེད། སྒེར་གྱི་མཐོང་སྟངས་རེད་ར། མི་ཚང་མ་འདྲ་གི་མ་ར། འོ་དེ་འདྲ་ཅིག་འདུག་ཁོའི་དགོངས་པ་ངས་ལྟ་དུས་ནས་བསམ་བློ་དེ་འདྲ་འཁོར་སོང་། ཁོ་དངོས་གནས་མི་རིགས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་གིས་དངོས་གནས་བློས་གཏོང་བྱ་ཐུབ་ས་རེད་བསམ་སོང་། དངོས་གནས་ཁོ་མི་རིགས་ཀྱི་ཞེན་ཁོག་དེ་ནས་འདུག་བསམ་ན་ང་དེ་དུས་ནས་ཅིག་སེམས་ཀྱི་ནང་དེ་འདྲ་ཡོད་ཅིག་སླེབས་སོང་ར། ཚ་བ་འདི་ད་ཡང་། འོ་དེ་འདྲ་གཅིག་རེད། དེ་འདི་ཙམ་པ་ལ་དངོས་གནས་ང་ཚོའི་ཅོ་གཡུང་དྲུང་ནི་དཔེ་མི་སྲིད་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ཁོ་གི་ཁོ་རང་ལ་ལྷག་བསམ་འདུག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལྷག་བསམ་དགོས་གི་ར། དེ་འདི་ཙམ་པ་ལ་དངོས་གནས་ཁོ་ཧོན་སང་དེ་ཡག་པོ་འདུག་དེ་མ་ཟད་ནི་ཁོ་གི་ད་ལྟ་ང་ཚོ་གི་CDA་ཁ་རེད། ང་ཚོ་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་བཟོ་རྒྱུ་རེད། དེ་ལ་ཁོ་གི་དེ་ལ་ང་ཚོ་གི་དེ་ཤེས་རབ་མཐར་ཕྱིན་བཟོ་རྒྱུ་ཡོད་རེད། ཁོང་ཚོ་གི་དེ་ང་ཚོ་གི་ཁེ་ན་ཌ་གི་གྲོས་ཚོགས་ཡོད་ར། པར་ལི་མེན་ཊི་དེ་ལ་ང་ཚོ་གཅིག་དེ་ལ་ཚགས་པར་རྒྱུ་ཡོད་རེད། དེ་མེད་ཏག་ཏག་ང་དྲན་གི་མི་འདུག་དེ་ལ་ཁོ་ལས་ཀ་བྱེད་དུ་བྱེད་དུས་ན་ཁོ་གི་2024་ཡོད་ར། 2024་གི་December་23་ཡོད་ར། 2024་གི་སྤྱི་ཟླ་12་ཚེས་23་གི་ལ། ཨ་ནི་རྒྱ་ནག་གཞུང་རྒྱ་ནག་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གིས་ཁེ་ན་ཌ་གི་ཨ་ནི་ནང་ལོགས་ལ་མི་19་ལ་ང་ཚོ་གི་ཆད་པ་བརྒྱབ་ཡོད་རེད། ད་དབྱིན་ཇི་ནང་སེང་ཤན་འཛུགས་གི་འདུག་སེང་ཤན་ཅིག་འཛུགས་གི་འདུག་ཆད་པ་བརྒྱབ་ཡོད་རེད། དེ་ནང་ནས་གཅིག་ཨ་ནི་ད་ལྟ་ཅོ་གཡུང་དྲུང་རེད། གཡུང་དྲུང་བསྟན་འཛིན་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་བཙན་བྱོལ་གྱི་བོད་ཀྱི་ལོ་རྒྱུས་ཀྱི་ནང་བཙན་བྱོལ་ནང་ཡོད་ར། རྒྱ་ནག་དམར་པོའི་གཞུང་གིས་བོད་པ་གཅིག་ལ་ཆད་པ་འདི་འདྲ་ཡོད་ར། རྒྱག་ཡ་དེ་ཁོ་རྒྱབ་ཁོ་ཐོག་དང་པོ་ཆགས་བསྡད་ཡོད་རེད། དངོས་གནས་ལ་ཡིན། དེ་ཡིན་དུས་དེ་དུས་ནས་རྒྱ་ནག་དམར་པོའི་གཞུང་གིས་ཁོ་གི་ལས་ཀ་ཡག་པོ་ད་ངོ་མ་ནས་འདི་འདྲ་མང་པོ་བྱས་ཡོད། དེ་མང་པོ་བྱས་ཡ་དེ་ཚང་མ་ངས་ཤེས་ཐུབ་ཀྱི་མི་འདུག་ང་ཧ་གོ་གི་མི་འདུག་དེ་མང་པོ་ཅིག་ལབ་གི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་གི་དངོས་གནས་དྲང་གནས་རྒྱ་ནག་ལ་ཅིག་རྒྱ་ནག་གི་སེམས་ཀྱི་ནང་གྲི་བཙུགས་རྒྱུ་འདྲ་བོ་ད་ཆགས་ཀྱི་ཡོད་པ་འདྲ་རེད། དེ་རྒྱུ་དེ་ཁོ་ཆབ་སྲིད་མི་རིགས་ཀྱི་ལ་རྒྱ་དེ་འདི་ནས་ཧ་གོ་གི་འདུག་དེ་ཡིན་དུས་ཙམ་པ་ལ་དངོས་གནས་དེ་དུས་དེ་རེད། གཅིག་བྱས་རྗེས་དེ་རེད། དངོས་གནས་རྒྱལ་ཁབ་མི་རིགས་ཀྱི་ལ་རྒྱ་འཛུགས་རྒྱུ་དེ་དེ་རེད། དེ་ཡིན་དུས་ཙམ་པ་ལ་འདི་ནང་གཅིག་ཁོ་རྒྱུ་ཡོད་རེད། དེ་གི་སྔོན་རེད། ད་དེ་ཚེས་གྲངས་དེ་ང་ཏག་ཏག་ཧ་གོ་གི་མི་འདུག་ང་སྐད་ཆ་དངོས་གནས་བཤད་ཀྱི་ཡོད། ད་དེ་ང་ཧ་གོ་མི་འདུག་ཡོ་ཁོ་ག་དུས་རེད་གོ་གཅིག་ལ་ཁོ་འགྲོ་རེད། འདི་ནས་ཡུ་རོབ་གི་ཇི་ནི་ཝ་ཡོད། UN་གི་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་གཅིག་ལ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་ཨ་ནི་འགོ་ཁྲིད་ཨ་ནི་དེ་ཞི་ཅིན་ཕིང་ལ་ཨ་ནི་ཁྲིམས་གཏུག་རྒྱག་དགོས་ཟེར་ན། དེ་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་ཨ་འདྲ་བྱས་ཡོད་རེད། ཁོ་ཁྲིམས་ལ་གཏུག་དགོས་ཟེར་ན་རྒྱ་ནག་གི་ད་ཞི་ཅིན་ཕིང་། དེའི་སྐབས་སུ་ལ་ཡུ་རོབ་གི་ད་འདི་དེ་མཉམ་འབྲེལ་རྒྱལ་ཚོགས་གི་ཅིག་ལ་ཁྲིམས་ཁང་ཅིག་ལ་ཁོ་འདི་ནས་འགྲོ་རེད། ང་ཧ་གོ་གི་རེད། ད་དེ་ང་ཚེས་གྲངས་དེ་ཚོ་ད་དེ་ཌེ་ཊི་ཡོད། ཚེས་གྲངས་དེ་ཏག་ཏག་དྲན་གི་མི་འདུག་དེ་དུས་ན་ཡོད་ཁོ་འགྲོ་རེད། དེ་དུས་སོང་ནས་དེ་གི་ཁར་འཛུགས་གི་རེད། ད་དེ་གི་ད་བདེན་དཔང་འདྲ་བོ་འཛུགས་གི་ར། བོད་གི་ནང་ད་ཅིག་རྒྱ་ནག་གི་ང་ཚོ་བོད་མི་རིགས་འཛུགས་རྒྱུ་དེ་འདི་འདྲ་འདི་འདྲ་གི་སྡུག་པོ་གཏོང་གི་ཡོད་རེད། འདི་འདྲ་གི་རྩ་མེད་རེ་གཏོང་གི་ཡོད་རེད་ཟེར། དེ་དུས་ནས་དེ་གི་བདེན་དཔང་འཛུགས་གི་ར། ང་ཚོ་པུ་རུ་ཕུ་འདྲ་བོ་ཡོད་ར། ཨེ་ཝི་ཌེན་སི་འཛུགས་གི་ར། བདེན་པ་འདྲ་བོ་གཅིག་ཁོ་འགྲོ་རེད། ད་ཅོ་གཡུང་དྲུང་བསྟན་འཛིན་འགྲོ་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་ཆུ་ཚོད་དང་འགྲོ་སོང་དང་དངོས་གནས་དྲང་གནས་ཚང་མ་ལས་སྟངས་ཀྱི་འགྲོ་ཡ་དེ་དངོས་གནས་ཀྱི་མི་རིགས་ཀྱི་ལ་རྒྱ་དེ་ཁོ་ཡོད་རེད། ང་སྐད་ཆ་དྲང་མོ་བཤད་ཡིན། ད་ང་ཚོ་ལ་མི་རིགས་ཀྱི་ལ་རྒྱ་ཡོད་ནི་གི་ང་ཚོ་བོད་ཀྱི་ང་ཚོ་བོད་པ་ལ་ལས་ཀ་བྱ་ནི་ཅིག་དགོས་ཀྱི་ཡོད་རེད། དངོས་གནས་ལ་ཡིན་ད། ཁོ་100%་ཡོད་རེད། ངས་འདི་དཔེ་དེ་ང་མང་པོ་རེད་ཁོ་མཐོང་ར་ཡ། དེ་མ་གཏོགས་ང་ཉི་མ་རྟག་པར་ཁོ་མཉམ་དུ་འགྲུལ་དཔེ་དེ་ཁ་ལག་ཟས་མཉམ་དུ་བསྡད་ཨ་འདྲ་ཅིག་ཨ་འདྲ་ད་ཤི་ད་ཅི་ཉོ་མེད་ད། སྐད་ཆ་དྲང་མོ་ཡིན་ན་ང་རང་གི་ཤེས་པ་དེ་སྐད་ཆ་བཤད་གི་ཡོད། དེ་འདི་ཁོ་བོད་ནས་སྐྱེས་ར། དེ་ནང་བཞིན་ཁོ་གི་སྐད་ཆ་བཤད་སྟངས་དེ་ཁོ་མཚམས་མཚམས་ལ་ང་ཚོའི་ལས་འགུལ་སྤེལ་དུས་རྒྱ་མིའི་MBC་རེད། དེ་མ་ཡིན་པའི་གི་ཡང་སྒྲུང་འཕྲིན་དེ་འདྲ་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་སྨད་བཤད་དུས་ཙམ་པ་དེ་ཁོ་དཔེ་ངུ་གི་རེད། ལས་སླ་མོ་ངུ་ཐུབ་གི་མ་རེད་ད། དངོས་གནས་སྐྱེས་ཕོ་གཅིག་གི་མིག་ཆུ་ད་ག་སེ་གཏོང་གི་མ་རེད་ད། ང་ཚོའི་བཙན་བྱོལ་ནང་པ་ཁ་ཤས་ཀྱི་བུ་མོ་གི་ཆེད་དུ་མིག་ཆུ་གཏོང་འདྲ་མི་འདྲ་རྒྱག་གི་རེད་ད། ཁོ་དེ་འདྲ་མ་རེད་ད། ཡང་ཁོ་གི་མིག་ཆུ་གཏོང་དོན་དེ་ཚོ་རྒྱལ་ཁབ་དང་བོད་མི་ས་ཡ་བདུན་གཅིག་གི་ཆེད་དུ་ཁོ་མིག་ཆུ་གཏོང་གི་རེད་ད། དེ་དེ་ནས་ཧ་གོ་རུ་མ་ད་ག་སེ་ཁྱོད་ཅིག་སེམས་ནས་ཉི་མ་པོ་ཡོད་ས་ནས་ཨི་ཨི་ཟིག་ངུ་ཐུབ་གི་མ་རེད་ད། དངོས་གནས་ཁོ་དེ་ཡང་མི་རིགས་ཀྱི་ལ་རྒྱ་ཟེར་ད། ང་སེམས་གཏིང་ནས་ཁྱོད་ཀྱི་ན་ཚ་དེ་འདྲ་ཡོད་ན་མིག་ཆུ་རང་རང་ཤུགས་ཀྱི་དཔེ་དེ་ཁྱོད་བཀག་སྡོམ་རྒྱག་ཐུབ་གི་མ་རེད། དངོས་གནས་ལ་ཡིན་ད། དེ་རྒྱུ་དེ་ངས་འདི་རྒྱུ་རྩིས་རྒྱབ་ཡོང་ན་ར། གཡུང་དྲུང་བསྟན་འཛིན་དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་ཡོད་ན་སེམས་ཤུགས་ཡོད་ན། ང་ཚོ་གི་དུས་རབས་ད་ལྟ་དུས་རབས་21་ར། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་སློབ་སྦྱོང་དག་ཡོད་སྟངས་དེ་ནི་མ་ག་ཅིག་100%་མིག་བཙུམ་ནས་རྒྱུག་རྐུབ་ལ་རྒྱུག་ཡང་འདྲ་མ་རེད་ད། ཡང་སློབ་སྦྱོང་གཅིག་པུས་འགྲིག་གི་མ་རེད་ད། ང་འདྲ་ཟིག་མཚོན་ན་སློབ་སྦྱོང་གཅིག་པུས་ངས་100%་འགྲིག་གི་རེད་བསམ་གི་མི་འདུག་བོད་གཞུང་ལས་ཀ་བྱས་ན་ཟེར་ན་རེད། འགོ་ཁྲིད་ཟེར་ན་རེད། སློབ་སྦྱོང་གཅིག་པུ་གི་རྩ་བ་ནས་ནི་ང་འདྲ་ཟེར་ན། སློབ་སྦྱོང་ཡོད་ན་ད་གཟི་བརྗིད་ཆེན་པོ་ར། ཡིན་ན་སློབ་སྦྱོང་གཅིག་པུ་གི་ངི་འགྲིག་གི་བསམ་གི་མི་འདུག་ངི་ག་རེ་བསམ་གི་འདུག་སློབ་སྦྱོང་དང་མཉམ་དུ་དུས་རབས་21་གི་སློབ་སྦྱོང་དེ་དང་མཉམ་དུ་ག་རེ་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་ཞེན་ཁོག་དངོས་གནས་དྲང་གནས་བློས་གཏོང་ཐུབ་ན། དངོས་གནས་གི་སེ་ཀ་རི་ཕའི་བྱ་ཐུབ་ན། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་ཡིན་ད་ཡང་སོ་སོ་གི་ཆེད་དུ་མ་རེད་ད། ཡང་དེ་འདྲ་གི་ཅིག་ཚང་མ་འཛོམས་དགོས་གི་བསམ་གི་འདུག་མ་གཏོགས་རང་གཞན་པ་ཅིག་ད་ག་སེ་སློབ་སྦྱོང་གཅིག་པུ་གི་ ད་ང་100%དེ་གི་ཡིན་གི་རེད་བསམ་གི་མི་འདུག་ལོ་ཆུང་ཆུང་ཡིན་ན་རེད། ལོ་ད་ད་ག་སོ་ཨང་གྲངས་ར། ལོ་གཅིག་པུ་ལོ་ཆུང་ཆུང་རེད། ཙམ་ཟིག་གི་ཅིག་སློབ་སྦྱོང་ཡོད་རེད། དུས་རབས་21གི་སློབ་སྦྱོང་ཡོད། དེ་གཉིས་ཆ་ལོ་ཆུང་ཆུང་རེད། སློབ་སྦྱོང་21stགི་ཨེ་ཌུ་ཀེ་ཤན་གཅིག་པུ་འཛིན་ན་འགྲིག་གི་རེད་བསམ་གི་མི་འདུག་ལོ་ད་འདི་འདྲ་ང་འབྲེལ་བ་ཡོད་རེད་བསམ་གི་མི་འདུག་ད་སྐད་ཆ་དྲང་མོ་བཤད་ན་སློབ་སྦྱོང་གཅིག་པུ་འགྲིག་གི་མ་རེད། མི་རིགས་ཀྱི་ལ་རྒྱ་དགོས་གི་རེད། ཤི་ས་ལ་རྒྱལ་ཁབ་ཅིག་ཤི་ཐུབ་ན་མི་འདི་འདྲ་དགོས་གི་རེད་མོ། 100%དེ་སློབ་སྦྱོང་ཞིག་གི་ཅིག་ལག་ཁྱེར་སུ་ཡོད་གི་ཟེར་ཙམ་ཟིག་གི་འུ་མི་རིགས་ལམ་ཁ་ཡག་པོ་འཁྱེར་ཐུབ་གི་མ་རེད། ད་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དེང་སང་ང་བཙན་བྱོལ་ནང་དེ་འདྲ་འགོ་ཁྲིད་མང་པོ་དེ་འདྲ་མཐོང་གི་འདུག་ངས་སྐད་ཆ་དྲང་མོ་བཤད་གི་འདུག་ལི་ཁ་ཅན་ནི་ཡིན་ན་ར། ང་སྐད་ཆ་དྲང་མོ་བཤད། དེ་ཡིན་དུས་ཅོ་གཡུང་དྲུང་ཡིན་ན་དངོས་གནས་ཡག་པོ་འདུག་སྐད་ཆ་དྲང་མོ་བཤད། དེ་གི་ངའི་རེ་བ་ལ། ད་ལྟ་བར་ལ་ང་མི་ཚེ་ནང་ཨ་འདྲ་གི་ཆེད་དུ་འགྲོ་མྱོང་མེད། སྤྱི་འཐུས་དང་དེ་མོ་གི་ཆེད་དུ་རྩ་བ་ནས་འགྲོ་མྱོང་མེད་ན། ད་ང་དོན་དེ་རིང་བསམ་བློ་མང་པོ་བཏང་ཡིན། ངས་སྐད་ཆ་དྲང་མོ་བཤད། དེ་གི་ང་རང་གི་ཤེས་པ་དེ་ངས་འདི་གི་ང་ངོ་དེབ་ལྟ་ནི་དུ་སུ་ལ་ར་ངས་དེ་གི་ད་ཁར་ཚོས་ཧར་སི་ར་ཧ་གོ་ན་ཡག་པོ་འདུག་ཨ་བསམ་སོང་ར། དེ་གི་ཡིན། དེ་ཡིན་དུས་ཙམ་པ་ལ་ངའི་རེ་བ་ལ་ནི་ང་ཚོ་ཨ་རི་མར་ཁེ་ན་ཌ་རེད། ནི་ཨ་རི་རེད། དེ་ཡིན་དུས་ཙམ་པ་ལ་ནི་འདི་ནང་ལ་ད་ང་ཚོ་གི་སྤྱི་འཐུས་མི་གཉིས་ལེན་ཆགས་ཀྱི་འདུག་ཡ། མི་གཉིས་བདམས་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་རི་གི་ནང་ལོགས་ན་བོད་པ་མང་པོ་ཡོད་ར། ནིའུ་ཡོག་གི་གཅིག་པུ་དེ་པ་ལོགས་ལ་10000ཅིག་ཡོད་ཟེར་བ་རེད། ད་ང་ཚོ་ཁ་ན་ཌ་དང་ཨ་རི་ནས་ཡིན་ན་ཁ་ན་ཌ་མྱི་མང་པོ་ཡོད་རེད། དམིགས་བསལ་གྱི་ཁྲོ་རོན་ཁྲོ་ནི་བོད་པ་13400ཡོད་རེད། ས་ཆ་འདི་གཅིག་པོ་ལ་ལ་ཡིན། ད་ཡ་མ་འགྲོ་ཡ་མ། དེ་ཡིན་དུས་ད་ཚང་མ་བསྡམས་ན་འོ་སུ་ཡོད་རེད། མང་ཤོས་ཁྲོ་རོན་ཁྲོ་རེད། དེ་ཡིན་དུས་ཙམ་པ་ལ་ག་ལེ་ག་ལེ་ཁྲོ་རོན་མྱི་མང་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་གི་ཨ་ནི་ང་ཚོ་གི་མྱི་བཙན་བྱོལ་བོད་གཞུང་སྐབས་18གི་སྤྱི་འཐུས་ཡོད་ར། ནོ་ཐ་མ་ར་དེ་ལྷོ་ཨ་རི་གི་སྤྱི་འཐུས་འཐུས་མི་གཉིས་བདམས་ཡ་བདམས་ཐུབ་ཀི་བ་ར། དེ་འདི་ཙམ་པ་ལ་ཁ་ན་ཌར་གཅིག་བདམས། ཨ་རི་ནས་གཅིག་བདམས་ན་ང་དཔེ་མི་སྲིད་ཡག་པོ་འདུག་བསམ་གི་ཡོད། སྐད་ཆ་དྲང་མོ་བཤད་གི་ཡོད་ད། དེ་འདི་ཙམ་དམིགས་བསལ་གི་ད་རེ་ལོ་ཡུཐ་གཞོན་སྐྱེས། ལྷག་བསམ་ཅན། སློབ་སྦྱོང་། མཉམ་དུ་མི་རིགས་ཀྱི་ལ་རྒྱ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ཀྱི་ལས་འགུལ་སྤེལ་ན་སྤེལ་ཐུབ་ན་འདི་འདྲ་དགོས་ཀྱི་འདུག་འོ་དེ་འདི་ཨ་ནི་ཅོ་གཡུང་དྲུང་ལ་དངོས་གནས་ཁྱོད་རང་ཚོས་བླུགས་པ་ཡིན་ན་100%ཁོ་ལ་བླུགས་ཆགས་པ་ཚོ་ངས་མཐོང་གི་འདུག་ར། ཁྱོད་རང་ཚོས་ཁོ་བླུགས་པ་ཡིན་ན། ཁོ་ལ་རྒྱ་ནག་དམར་ཤོག་གཞུང་གིས་འདི་འདྲ་ཁོ་སྡུག་པོ་བཏང་ཡོད་ར། སྐད་ཆ་དྲང་མོ་བཤད་ད། ད་ལྟ་ང་ཚོས་2026གི་ལོ་ཁོ་ལ་ལྷོ་ཨ་རི་ཁ་ན་ཌ་གི་ལྷོ་ཨ་རི་གི་ང་ཚོའི་བོད་པ་གི་ཤ་ཁྲག་གཅིག་པ་དེ་ཚོ་གི་ཁོ་ཨ་ནི་ང་ཚོ་ང་སྐབས་བོད་གཞུང་གི་སྐབས་18ཀྱི་སྤྱི་འཐུས་གི་ལྷོ་ཨ་རི་གི་སྤྱི་འཐུས་ཅིག་ཁོ་ཐོབ་པ་ཡིན་ན་དངོས་གནས་དྲང་གནས་དེ་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་བརྡ་ཅིག་བཏང་རེད་བསམ་གི་འདུག་གང་ཡིན་ཟེར་ན་རྒྱ་ནག་དམར་ཤོག་གཞུང་ཁོ་ལ་ཆད་པ་བརྒྱབ་ར། དེ་མ་ཟད་ཁོ་དང་ཁོ་གི་ནང་མི་བོད་གི་ནང་པ་ལ་མ་ལ་ཁོ་བོད་ནས་སྐྱེས་རྒྱུ་ར་ཡ། ཁོ་གི་ནང་མི་ས་བོད་གི་ནང་ཡོད་ར། རྒྱ་ནག་གི་མེ་མདའ་གི་འོག་ནས་རང་ཤི་གི་དངོས་གནས་མྱོང་བསྡད་ཡོད་ར་ཡ། བསམ་བློ་ཅིག་བཏང་ན་ཁོ་ད་2026ལོ་ཐོབ་པ་ཡིན་ན་དངོས་གནས་དྲང་གནས་གི་ང་ཡིན་ན་རྒྱ་ནག་ལ་དངོས་གནས་གི་ད་བརྡ་ཆེན་པོ་ཁ་ཐུག་ཆེན་པོ་ཟིག་བཅག་རེད་བསམ་གི་ཡོད། དངོས་གནས་དྲང་གནས། དེང་སང་མི་དེ་ད་ག་སེ་ཅིག་སློབ་སྦྱོང་ད་ཅིག་ཁ་བདེ་མོ་ཅིག་ཅིག་བཅག་གི་ཡིན་ཟེར་གཅིག་པུ་འགྲིག་གི་མ་རེད་ད། ཁོ་རྒྱབ་ལྗོངས་ལྟ་དགོས་ར། སློབ་སྦྱོང་མ་རེད། ཆབ་སྲིད་ག་ཚོད་ཟིག་ཅིག་འདུག་དེ་ལྟ་དགོས་རེད་མོ། ཅིག་མི་ཅིག་ཨོ་ཁ་ཐུག་ཁོ་རང་གཞན་པ་ཚོ་སློབ་སྦྱོང་ཞིག་མཐོན་པོ་རེད་ཅིག་ཅིག་ཅིག་འབུ་རམ་པ་རེད་ལབ་ཡ་ཙམ་ཟིག་འགྲིག་གོ་མ་རེད་ད། མི་དེ་གི་ཆབ་སྲིད་དང་ལས་ཀ་ག་ཚོད་མང་ཅིག་འདུག་ལྟ་དགོས་རེད་མོ། ད་ཅིག་གཞན་པ་འདི་འདྲ་ལྟ་ཡི་ཡོད་མ་རེད། ང་སྐད་ཆ་དྲང་མོ་ཡིན་ད། དེ་འདི་མ་ཅོ་གཡུང་དྲུང་ཡིན་ད། དངོས་གནས་དྲང་གནས་ཁོ་རང་བླུགས་པ་ཡིན་ན་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་དངོས་གནས་དྲང་གནས་2026ལོ་ཁ་ཐུག་ཆེན་པོ་གཅིག་ང་ཚོའི་དགྲ་བོ་གཅིག་མ་གཏོགས་ཡོད་མ་རེད་བཅག་རེད་བསམ་གི་འདུག་དེ་འདི་ངའི་རེ་བ་ལ་ང་ཚོ་ཁྲོ་རོན་ཁྲོ་ན་བོད་པ་འདི་འདྲ་མང་པོ་ཡོད་རེད། དངོས་གནས་གི་ང་ཚོ་གི་ཁ་ན་ཌ་ལ་སྙིང་ཐག་ལ་ཁ་ན་ཌ་མི་གཅིག་ད་ང་དགོས་གི་འདུག་བསམ་གི་འདུག་ང་རང་ཁ་ན་ཌ་བསྡད་དུས་ཙམ་པ་ལ་དངོས་གནས་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ཁ་ན་ཌ་ནས་མི་གཅིག་བདམས། སྤྱི་འཐུས་གཅིག་བདམས། ཨ་རི་ནས་སྤྱི་འཐུས་གཅིག་ཨ་ནི་ཏག་ཏག་འདུག་ཁ་ན་ཌ་འདི་ཆེན་པོ་ར་ཡ། ཁ་ན་ཌ་བོད་པ་འདི་འདྲ་མང་པོ་འདུག་ཡ། ཚང་མ་ཨ་རི་རྐྱང་རྐྱང་ནས་བདམས་བསྡད་ན་འགྲིག་གི་མ་རེད། དྲང་མོ་བཤད་ན་སྤྱི་འཐུས་འཐུས་མི་ཡིན་ན་རེད་མ་རེད། ད་ལྟ་རྗེས་མ་ཅིག་སྤྱི་འཐུས་ང་འདི་འདྲ་ཨ་རི་ནས་གཅིག་བདམས། ཁ་ན་ཌ་ནས་བདམས་ཟེར་གི་ངོ་ནས་ཁ་ན་ཌ་འཛིན་ན་རང་བོད་པ་མང་པོ་ཡོད་རེད། ད་ཁྲོ་རོན་ཁྲོ་གཅིག་པོ་10000ཅིག་ཡོད་རེད་ད། ཚང་མ་ཨ་རི་རྐྱང་རྐྱང་ནས་བདམས་བསྡད་ན་དེ་ང་ཡག་པོ་བཤད་དེ་མཐོང་གི་མི་འདུག་དྲང་མོ་བཤད་ཡིན་ད། དེ་ནང་ནས་གཞོན་སྐྱེས་སློབ་སྦྱོང་ཡོད་ན། མི་རིགས་ཀྱི་ལ་རྒྱ་ཡོད་ན། ཅིག་ལས་འགུལ་ཡག་པ་སྤེལ་ཐུབ་ན། ག་དུས་ཡིན་ན་མི་རིགས་ཀྱི་དགྲ་བོ་ལ་ཁ་ཐུག་བཅག་ག་དུས་ན་བཅག་དེ་འགོ་ཁྲིད་དེ་འདྲ་ང་དེ་འདྲ་ཅིག་དགོས་ཀྱི་འདུག་སྐད་ཆ་དྲང་མོ་བཤད་ན་ད་ཅིག་དཔལ་འབྱོར་ད་འདི་ཚོ་ད་ག་ལེ་ད་ང་ཚོ་གྲོད་ཁོག་ལྟོགས་ནས་ཤི་ནི་ཤི་གི་མ་རེད། སྐད་ཆ་དྲང་མོ་བཤད་ད། རྩ་བ་ནས་ཤི་གི་མ་རེད། ཁྱོད་ཧོམ་ལེ་སི་ནང་མེད་ཆགས་སོང་ན། ཨ་རི་ཡིན་ན་ཁ་ན་ཌ་ནས་ཁྱོད་གྲོད་ཁོག་ལྟོགས་ཤི་གི་འཇུག་གི་མ་རེད། ང་སྐད་ཆ་དྲང་མོ་བཤད་དགོས་ད། དེ་འདྲའི་ཙམ་པ་ལ་ཅིག་རྒྱུ་དཔལ་འབྱོར་དུ་ག་ལེ་ག་ལེ་འགྲིག་འཇུག་རེད་ཨ། ཡིན་ན་གཙོ་བོ་དེ་ག་རེ་རེད། དངོས་གནས་ལས་འགུལ་མང་ང་སྤེལ་དགོས་ད། ང་ཚོ་དཀའ་ངལ་ཡོད་ར། ང་ཚོ་ལ་དཔེ་ད་ཆབ་སྲིད་ཀྱི་དཀའ་ངལ་ཡོད་ར། ང་ཚོ་ལ་ཅིག་རྒྱལ་བ་རིན་པོ་ཆེ་པོ་ད་དེ་འདྲ་བྱེད་དེ་འདི་ཚོ་དངོས་གནས་ ད་2026་ལོ་ཁ་ན་ཌ་ནས་ཞིག་བདམས། དངོས་གནས་ཁ་ན་ཌ་ནས་ད། ཅོ་གཡུང་དྲུང་བསྟན་འཛིན་ཁོ་རང་ཐག་དང་པོ་རེད་འདུག་ཁོ། ཁོ་རང་གི་ཁར་སང་ཁྱབ་བསྒྲགས་བྱས་སོང་། ཁྱབ་བསྒྲགས་བྱས་དུས་ན་དངོས་གནས་ད་གཟོད་ཁྱབ་བསྒྲགས་བྱ་དགོས་མ་རེད་ད། དངོས་གནས་ཁོ་རང་ང་སེམས་ཤུགས་ཡོད་རེད། ཁོ་རང་ལ་ལར་རྒྱ་ཡོད་རེད། ད་བདམས་མི་བདམས་དེ་ཚོ་ང་ཚོའི་བོད་པ་དེ་ཚོའི་ལག་པ་ཡོད་རེད། ཁ་ན་ཌ་གི་བོད་པ་དེ་ཚོའི་ལག་པ་ཡོད་རེད། ཨ་རི་གི་བོད་པ་དེ་ཚོའི་ལག་པ་ཡོད་རེད། ང་ཚོ་ཚང་མ་གཅིག་ཁ་ན་ཌ་ཨ་རི་དེ་གཅིག་པ་རེད་ཡ། ཡིན་ན་ཨ་རི་ནས་གཅིག་བདམས། ཁ་ན་ཌ་ནས་སྤྱི་འཐུས་འཐུས་མི་གཅིག་བདམས་ན་དཔེ་ང་ཚེ་བརྟན་དངོས་གནས་དྲང་གནས་ད་ང་ཚོ་ཤི་གི་བཀྲ་ཤིས་གི་གཏོང་འགྲུབ་ཀྱི་རེད་བསམ་གི་འདུག་ང་བསྟན་དུས་ཙམ་པ་ལ་དངོས་གནས་ང་རང་གི་རེ་བ་ལ་ཁྲོ་རོང་ཁྲོ་ཡིན་ན་རེད། ཨ་རི་ནས་ཡིན་ན་རེད། དངོས་གནས་ཅོ་གཡུང་དྲུང་བསྟན་འཛིན་ལ་2024་ལོ་གཅིག་བདམས། ཨ་ནི་ཨ་རི་ནས་གཅིག་བདམས། ཨ་རི་ནས་ཡིན་ན་ད་ལྟ་མི་ཁ་ཤས་འདུག་ཡ། སྐད་ཆ་དྲང་མོ་བཤད། ཁ་ཤས་ད་ཆོས་སུ་ཡོད་རེད་བསམ་གི་མི་འདུག་དྲང་མོ་བཤད་ད་ཅིག་རྒྱབ་ལྗོངས་ཡག་པོ་ལྟ་ན་ཡང་དངོས་གནས་ཅིག་སྤྱི་ཚོགས་རྟག་པར་ཅིག་དཀྲུག་དེ་འདྲ་འདྲ་བོ་ཅིག་མི་དགོས་ཡག་གི་ལས་ཀ་བྱུང་ཡོད། རྒྱ་མི་ལ་སྐད་ཆ་ཚིག་ཅིག་སྤུ་གུ་ན་མི་ཅིག་མི་དྲ་བཏང་བཞག་ན། སྤུ་གུ་ན་མི་ཅིག་རྒྱ་མི་གི་བཙོན་ཁང་ན་ཅིག་བཞག་ན་རྗེས་ཨམ་ཆག་གི་མི་གོ་མདོག་དང་མིག་གི་མི་མཐོང་མདོག་དང་ཅིག་དེ་ན་ཆོ་མི་འདུག་དེ་འདྲ་ང་ཚོ་ལ་ད་དགོས་ཡ་ཡོད་མ་རེད། ང་ཚོ་ལ་ག་རེ་དགོས་རེད། ལས་འགུལ་སྤེལ་ན། དངོས་གནས་མི་རིགས་ཀྱི་བདེ་སྡུག་སེམས་གཏིང་ནས་ཧ་གོ་ཐུབ་ན། ཚོར་ཐུབ་ན། དེ་ཚོར་བ་ངའི་འདི་ངའི་སྤུ་གུ་ཡིན་བསམ་ཡ་འདྲ། ངའི་ཕ་མ་ཡིན་བསམ་ཡ་འདྲ། ངའི་སྤུན་ཀྱག་ཡིན་བསམ་ན། དེ་འདྲ་གི་སྤུ་གུ་ནང་གི་བོད་པ་དེ་ཚོ་དེ་འདྲ་བདག་སྐྱོང་རྒྱག་དགོས་རེད། དེ་འདྲ་གི་དཔེ་དེ་བདག་སྐྱོང་མ་རྒྱག་ནས་ཨ་ནི་ཅིག་སྤུ་གུ་ནང་ཅིག་རྒྱ་མི་ཅིག་ཧ་མི་གོ་མདོག་མདོག་འདྲ། དཔེ་དེ་མི་ཤེས་མདོག་མདོག་འདྲ་བྱས་རྩ་བ་ནས་འདྲ་བྱ་ཡོད་མ་རེད། ལས་རྒྱུ་འབྲས་ཕན་གི་མ་རེད། ང་སྐད་ཆ་དྲང་མོ་ཞིག་ཁོང་ཚོ་གི་བཀའ་དྲིན་གི་ཆེད་དུ། ང་ཚོ་ད་ལྟ་ཁ་ན་ཌ་ཨ་རི་ཡུ་རོབ་གང་ས་ག་ལ་རེད། ཁོང་ཚོ་བཀའ་དྲིན་རེད། སྤུ་གུ་ནང་བོད་པ་དེ་ཚོ་དཀའ་ལས་རྒྱབ། མི་ལུས་རིན་པོ་ཆེ་རང་དཔེ་དེ་མི་ལུས་རིན་པོ་ཆེ་འདི་འདྲ་འདི་རེད། ང་ཚོ་གི་མི་ལུས་རིན་པོ་ཆེ་ད་དུས་རབས་21 21st century ར། དུས་རབས་21 མི་ལུས་རིན་པོ་ཆེ་དཔེ་དེ་རང་ཆུང་མ་ལ་འབུལ་ཆགས་ན། ང་རྒྱལ་བ་རིན་པོ་ཆེ་ཆེད་དུ་བོད་ལ་ང་དཀའ་ངལ་ཡོད་གི། མི་རིགས་དཀའ་ངལ་ཡོད་གི་ཟེར་ན་རང་ཁོང་ཚོ་གི་དེ་རང་མི་ལུས་རིན་པོ་ཆེ་རང་མཆོད་མེ་ལ་འབུལ་གི་ཡོད་རེད། ད་ལྟར་ང་ཚོ་ནི་བཙན་བྱོལ་ནང་དེ་འདྲ་བྱ་ཐུབ་ཀྱི་མ་རེད། སྐད་ཆ་དྲང་མོ་བཤད་དགོས། ད་རྒྱ་ཤེས་ན་གཏིང་ཤེས་ན་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་གི་ང་ཚོ་བོད་ནང་བོད་པ་དེ་ཚོ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཡིན་ད་ཡིན། དེ་ནི་བོད་ནང་བོད་པ་དེ་ཚོ་ང་ཚོ་མི་སེར་དེ་ལ་ཁ་ན་ཌ་ཨ་རི་ལ་སྐྱབས་བཅོལ་ཞུས་དུས་ན། དེ་ང་ཚོ་རྒྱ་མིས་སྡུག་པོ་གཏོང་གི་འདུག་ཟེར་ནས་ཞུས་པ་རེད། བོད་ནང་གི་བོད་པ་དེ་ཚོ་གི་བཀའ་དྲིན་གྱིས་ང་ཚོ་དཔེ་དེ་རུ་དངོས་གནས་དྲང་གནས་ཁོང་ཚོ་གིས་ནི་དཀའ་ལས་བརྒྱབ། ང་ཚོ་དེ་ལ་ཇོ་རིན་པོ་ཡིག་ཆ་ཚང་མ་འགྲིག་བསྡད་ཡོད་རེད། དེ་འདི་ཚོ་དངོས་གནས་དྲང་གནས་ང་སྐད་ཆ་དྲང་མོ་བཤད་དགོས། དེ་ཡིན་དུས་ཙམ་པ་ལ་དངོས་གནས་2026ལོ་ཁྱེད་རང་ཚོ་གི་མི་ཡག་པོ་ཅིག་གདམ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་རི་གི་ནང་ལོགས་ལ་ད་ལྟ་སྤྱི་འཐུས་ད་ལྷོ་ཨ་རི་གི་སྤྱི་འཐུས་གི་མི་ཁ་ཤས་འདུག་ཡ། ང་དེ་འདྲ་ཅིག་མཐོང་སོང་། ཡིག་ཆ་ཅིག་མཐོང་སོང་། ད་མི་ཁ་ཤས་ཅིག་འདུག་ར། ཚང་མ་ད་ཅིག་ཁོང་ཚོ་ལ་སྡུག་ཅག་བཤད་དགོས་ཡ་མེད། དངོས་གནས་དྲང་གནས་མེད། སུ་གཏོགས་ཐུབ་ན་ང་རྗེས་སུ་ཡི་རང་ཡོད། ཅིག་ཐོབ་ནི་ཟེར་ན་དངོས་གནས་རྒྱལ་ཁབ་མི་རིགས་ཀྱི་ཅིག་ལས་འགུལ་མང་ང་སྤེལ་ཡ་གི་འགོ་ཁྲིད་ཡག་པོ་ཁྲིད་ཐུབ་ཡ་གི་ང་དེ་རེ་བ་ཡོད་མ་གཏོགས། གཞན་པ་ཅིག་ཧ་གི་རྐུབ་ལྕག་ཟིག་དང་སྐད་ཆ་སྙན་མོ་སྙན་མོ་སྐད་ཆ་ལ་ལོ་རྐྱང་རྐྱང་བཤད་བསྡད་བསྡད་ན་རྩ་བ་ནས་ནི། ཁྱེད་ཚོ་དཔེ་འཕྲོ་བརླག་འགྲོ་གི་རེད་བསམ་གི་འདུག་ར། སྐད་ཆ་དྲང་མོ་བཤད་གི་ཡོད། བོད་གི་ནང་བདེ་སྡུག་བཤད། ཨ་རི་ནས་ལས་འགུལ་མང་ང་སྤེལ། ཁ་ན་ཌ་ཡང་ལས་འགུལ་མང་ང་སྤེལ། དེ་ཅིག་མགོ་མང་ང་དྲི། མྱི་མང་ང་རྐང་ཐུབ། རྒྱ་མིའི་གཞུང་ཚབ་ཁང་ལ་མྱི་མང་པོ་མི་ཁྲི་ཕྲག་མང་པོ་དཔེ་དེ་ལས་འདྲི་བྱ་ཐུབ། འགོ་ཁྲིད་ཐུབ་ན་རྒྱ་མི་ལ་དངོས་གནས་གི་བརྡ་ཡག་པོ་གཏོང་ཐུབ་ཡ། ཉི་མ་གཅིག་གི་མི་གཅིག་གི་ནས་གོ་རྟོགས་ཡག་པོ་སྤེལ་བཏང་ཡ་གི་ང་དེ་འདྲ་གི་ང་ཚོ་ལྷོ་ཨ་རི་གི་དངོས་གནས་གི་སྤྱི་འཐུས་འཐུས་མི་2026ལ་དེ་འདྲ་ཅིག་དགོས་གི་འདུག་ར། ཨ་རིའི་ནང་ན་ད་ལྟ་ངས་ང་རང་གི་སེམས་ལ་སྐད་ཆ་དྲང་མོ་བཤད་དགོས་ད། ང་རང་སེམས་ལ་མི་གཅིག་ཐོག་ཁོ་ད་ང་དཔེ་ཡག་པོ་འདུག་བསམ་གི་འདུག་ང་ད་འདྲ་སྐད་ཆ་བཤད་མྱོང་མེད་ད། དེ་འདྲ་རྩ་བ་ནས་གདོང་པ་ཐུག་མྱོང་མེད། སྐད་ཆ་བཤད་མྱོང་མེད་ར། དེ་འདྲ་མེད་ད། ཡིན་ན་ད་ནིའུ་ཡོག་ག་ལ་བྱོན་འདུག་ཁོ་ཡང་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞིག་སྤེལ་ཤག་རྒྱབ་ལྗོངས་ལ་ལྟ་དུས་ཡ། རྒྱབ་ལྗོངས་ལ་ལྟ་དུས་ལ་ཁོ་སློབ་སྦྱོང་ཡག་པོ་འདུག་ཁོ་ལས་འགུལ་མང་པོ་སྤེལ་ཤག་རྒྱལ་ཁབ་མི་རིགས་ཀྱི་ཆེད་ལས་འགུལ། ཁོ་རང་ད་ནི་བཀྲ་ཤིས་ཅིག་ལབ་གི་འདུག་བཀྲ་ཤིས་ལམ་སང་ཅིག་འཛུགས་གི་འདུག་ནིའུ་ཡོག་གི་འདུག་ཁར་ཚོ་ཁོ་གི་དྲི་བ་དྲིས་ལན་ཅིག་ངས་མཐོང་སོང་ར། དེ་ཁོ་དངོས་གནས་དྲང་གནས་གི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞིག་སྤེལ་འདུག་ད་ཁོ་རང་ཅིག་རྒྱ་ནག་གི་དཀའ་ངལ་མང་པོ་འཕྲད་ཡོད་རེད། ཨ་ནི་ཁོ་རང་གི་ཨ་མ་མ་ཐུག་གི་ཨ་མ་ཡིན་ན་གཞན་ལ་ཕལ་ཆེར་ཕེབས་ཡོད་བསམ་སོང་། ད་ང་ནོར་མེད་ན། འདི་འདྲ་འདྲ་བོ་བླུགས་ཐུབ་ན་ང་དངོས་གནས་དྲང་གནས་གི་ཁོ་འདྲ་བོ་ཡིན་ན་སྐད་ཆ་བཤད་སྟངས་ལྟ་ན་དངོས་གནས་གི་ཆོལ་ཁ་ཆོས་ལུགས་གི་དེ་འདྲ་མེད་གི་དྲི་མ་མི་བྲོ་ས། དངོས་གནས་གཅིག་གི་ཨ་མདོ་ཁམས་པ་གཅིག་འུ་ཚོ་འདི་འདྲ་རྩ་བ་ནས་དྲི་མ་བྲོ་གི་མི་འདུག་དངོས་གནས་དྲང་གནས་སྤོབས་པ་འཛིན་གྱི་ཁོ་ང་ཁོ་ཡང་ཡག་པོ་མཐོང་གི་རེད། ད་དངོས་གནས་གི་ཆབ་སྲིད་ལས་ཀ་བྱ་ཐུབ་ན། དངོས་གནས་གི་ཁ་ཡོད་ལག་ཡོད་ལས་ཀ་བྱ་ཐུབ་ན། འདི་འདྲ་ལ་ང་ཡག་པོ་མཐོང་གི་རེད། ད་ཡིན་ན་ང་ལྷོ་ཨ་རི་གི་སྤྱི་འཐུས་ཚང་མ་ལ་ར་གཅིག་ཡག་ག་རེ་གཅིག་འདི་འདྲ་བཤད་གི་མེད། ད་ཡང་དངོས་གནས་ལ་ཡིན། ད་ང་འདི་འདྲ་བཤད་སྙིང་བྲོ་གི་མི་འདུག་སྐད་ཆ་སེམས་གཏིང་ནས་སྐད་ཆ་བཤད་གི་ཡོད། ད་འདི་འདྲ་བཤད་ན་ཡག་པོ་མི་འདུག་ར། སྐད་ཆ་དྲང་མོ་ང་ཚང་བོད་པ་གཅིག་པ་རེད། སེམས་ནས་སོ་སོ་སོ་ལ་སྤོབས་པ་ཡོད་རེད། སོ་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 ལ་དངོས་གནས་གཅིག་བྱས་ན་དངོས་གནས་100%ནས་100%ང་མི་རིགས་ཀྱི་ལས་འགུལ་ཡག་པ་སྤེལ་དགོས། ཞབས་ཕྱི་ཡག་པོ་སྒྲུབ་དགོས་བསམ་གི་ཡོད་ཟེར་བ་ར། ང་ཚོ་མི་གི་སེམས་གི་ནང་འཛུལ་ཐུབ་གི་མ་ར་ཡ། དེ་འདི་ངའི་རེ་བ་ལ་ང་ཚོ་ཁྲོ་རོང་ཁྲོ་གི་དངོས་གནས་ Everyone please wait. གཡུང་དྲུང་བསྟན། དངོས་གནས་རེད་ད། བཀའ་དྲིན་ཆེ། དེ་ནས་གཡུང་དྲུང་བསྟན་འཛིན་ནས་ནི་དངོས་གནས་མྱི་མང་པོ་ལབ་གི་འདུག་ང་ད་ལྟ་གླིང་གི་སྤེ་རག་དེ་འདྲ་ཡོད། གྲོགས་པོ་གྲོགས་མོ་མང་པོ་ཡོད་ད། ཁོང་ཚོས་ལབ་གི་འདུག་ད་ང་གཅིག་གཅིག་ཐད་གཏོང་བྱ་དགོས་ད་འདྲ་འདི་འདྲ། ཨོ་བྱས་ན་ད་ཡག་པོ་ཡོད་འདུག་ཁོང་ཚོ་ང་ཚོ་ལུག་ཡ་ཡིན་ལབ་གི་འདུག་དངོས་གནས་ལབ་ཡིན་ད། ད་མེད་འདི་འདྲ་བཤད་ཤེས་གི་མེད་ར། དངོས་གནས་ལབ་གི་ཡོད་ད། ང་སྐྱག་རྫུན་མེད་ད། དཀོན་མཆོག་མེད་ར། འོ་འདི་འདྲ་ཅིག་རེད། ཁྱོད་རང་ཚོ་དངོས་གནས་ལུག་རྒྱུ་ན་ང་ཡག་པོ་མཐོང་གི་འདུག་ཨ་རི་ནས་གཅིག་ཁ་ན་ཌ་ནས་གཅིག་དེ་རྒྱུ་ན་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ཁ་ན་ཌ་བོད་པ་མང་པོ་རེད། ཁ་ན་ཌ་ནས་གཤིས་རྒྱུད་མང་པོ་ཡོད་རེད། སྐད་ཆ་དྲང་མོ་ཡིན་ད། དེ་རྒྱུ་དུས་ཙམ་པ་ལ་ཨ་རི་ནས་གཅིག་ཁ་ན་ཌ་འདི་འདྲ་ལུག་པ་ཡིན་ན་ང་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ར། ང་ཚོ་གི་དེ་མི་ཐུབ་ན་དེ་གི་རྒྱབ་ལྗོངས་དང་གཅིག་གཅིག་འདྲ་ང་ཚོ་ལྟ་དགོས་གི་མ་རེད། དངོས་གནས་དེ་ཡིན་རེད་མ་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་གཡུང་དྲུང་ཡིན་ན་ང་སྒེར་གི་ཐོག་ནས་ང་ལས་འགུལ་སྤེལ་དུས་ན། དངོས་གནས་དྲང་གནས་རྒྱབ་སྐྱོར་ཡག་པོ་རྒྱག་གི་འདུག་དེ་དུས་ནས་ངའི་མི་རིགས་ཀྱི་ལ་རྒྱ་ཡོད་ན་དངོས་གནས་སེམས་ཤུགས་ཡོད་ནི་ཟིག་རེད་བསམ་གི་འདུག་ར། ཁོ་རང་ཡིན་ན་སྙིང་རྗེ་དཀའ་ངལ་ཡོད་རེད། ནང་མི་དེ་ཚོ་བོད་ཀྱི་ནང་ཡོད་རེད། སྤུན་ཀྱག་ཡོད་རེད། ཨ་ཕ་ལ་མ་ལ་ཚང་མ་ཡོད་རེད། ཤི་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། དངོས་གནས་ལ་ཡིན་ད། ཨ་ནི་རྒྱ་ནག་གི་ཁོ་ལ་ཆད་པ་སེག་ཤོན་ཅི་ར་ཡ། ཆད་པ་བརྒྱབ་པ་ར། 2024་གི་སྤྱི་ཟླ་12་ཚེས་པ་23་གི་ཉི་མ། ད་ཁྱོད་རང་ཚོ་བསམ་བློ་བཏང་དེ་ར། ཁོ་2026་ལོ་དངོས་གནས་ང་ཚོ་སྤྱི་འཐུས་ཀྱི་འཐུས་མི་ཅིག་ཆགས་པ་ཡིན་ན། དེ་གི་ང་ཚོས་བཙན་བྱོལ་བོད་གཞུང་དང་། བཙན་བྱོལ་ནང་ལ་བོད་མི་ས་ཡ་གཅིག་དང་ཕྱེད་ཀ་གི་དཔེ་ད་རྒྱ་ནག་ལ་བརྡ་བཏང་ཤག་རྒྱ་ནག་གཞུང་ལ་ཁ་ཐུག་བཅག་ཤག་ད་དངོས་གནས་རེད། དེ་འདྲ་འདྲ་བོ་ང་ཚོ་དགོས་དགོས་རེད་མ་གཏོགས། ད་ག་ཟིག་ཁ་སྙན་མོ་དེ་འདྲ་བཤད། ཁ་ཤས་ཀྱིས་རང་གཅིག་བྱ་གི་ཡིན། གཉིས་བྱ་གི་ཡིན། གཅིག་སློབ་སྦྱོང་གི་གཅིག་ལག་ཁྱེར་སུ་རང་ཁུར་ནས་ཡང་ན་དེ་འགྲིག་གི་མ་རེད། ད་དེ་འདྲ་གི་འགྲིག་གི་མ་རེད། ད་རྩ་བ་ནས་ནི་ལས་འགུལ་ཆབ་སྲིད་དང་ལས་འགུལ་མང་སྤེལ་དགོས་རེད། ང་ཚོ་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཆགས་ན་རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་དགོངས་གདན་འདྲེན་ཞུས། གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཡ། འོ་དེ་གལ་ཆེན་པོ་རེད་མ་གཏོགས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ད་ཆེན་པོ་ཕེབས་བསྡད་ཡོད་ར་ཡ། དེ་དུས་ཙམ་པ་ལ་ད་གལ་ཆེན་པོ་རེད་ངོ་བསམ་གི་འདུག་དངོས་གནས་ལ་ཡིན། ད་དེ་དུས་ད་ང་རང་གི་རེ་བ་ལ་དངོས་གནས་ཁྱོད་རང་ཚོ་ད་ལུག་མི་ལུག་ཁྱོད་རང་ཚོ་རེད་ར། ང་རང་གི་སེམས་གི་ནང་གི་བསམ་ཚུལ་ཡོད་ར། ང་རང་དེ་དངོས་གནས་ངར་བཤད་ཅིག་ཁར་ཁྱོད་རང་ཚོ་ལ་ཅིག་བཤད་ན་བསམ་སོང་། ང་རང་བསྡད་གི་ཡིན་མ་གཏོགས་ང་མི་ཚེ་ལ་ཨ་འདྲ་འགྲོ་མྱོང་མེད། དངོས་གནས་མེད་ད། ང་སྐྱག་རྫུན་མིན་ད། དེ་ཡིན་དུས་ཙམ་པ་ལ་འདི་ད་ང་ཚོ་གི་ཨ་རི་དང་ཁ་ན་ཌ་གི་འབྲེལ་བ་ཅིག་རེད། དེ་གི་ང་ཚོ་གི་བོད་པ་ཅིག་གི་འགན་ཡག་པོ་འཁུར་ན་ཅིག་ད་མི་ཡག་པོ་ཅིག་ད་ཆབ་སྲིད་གི་ཐོག་ནས་ལས་འགུལ་སྤེལ་ན་སེམས་ཤུགས་ཡོད་ནི་རེད་གོ་མ། འདྲེ་ལག་ཡ་ཙམ་ཟིག་གི་དཔེ་དེ་འབུ་རམ་པ་ཙམ་ཟིག་གི་འགྲིག་གི་མ་རེད་ད། སློབ་སྦྱོང་དང་མཉམ་དུ་དཔེ་དེ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་བཅའ་ཐུབ་ན་ལས་ཐུབ་ན་སེ་ཀི་རི་ཕའི་སི་ཟུག་འདི་ཡིན་གྱི་དཔེ་དེ་ལས་གཏོང་བྱ་ཐུབ་ནི་ཅིག་དགོས་གི་རེད། དེ་ཚང་མ་འཛོམས་སོང་ན་ད་དཔེ་མི་སྲིད་རྩེ་གྲས་ཡིན་ནི་རེད། ད་བཀྲ་ཤིས་བདེ་ལེགས་དབང་བཀྲ་ཤིས་བདེ་ལེགས་ཆགས་བསྡད་ཡོད་རེད་མ་གཏོགས། སློབ་སྦྱོང་གཅིག་པོ་དང་གཅིག་མཐོ་སློབ་ཆེན་པོ་སློབ་ཆེན་གཅིག་ཆེན་པོ་འགྲིག་གི་མ་རེད། ད་དེ་གཅིག་པོ་གི་དཔེ་དེ་དེ་འདྲ་བྱས་ན་ང་ཚོ་མང་པོ་དཀའ་ངལ་འཕྲད་བསྡད་ཡོད་རེད། བཙན་བྱོལ་ལུང་པ་གི་ནང་དེ་རྩ་བ་ནས་འགྲིག་གི་རེད་ང་བསམ་གི་མི་འདུག་ར། དེ་འདི་ཙམ་པ་ལ་དངོས་གནས་དེ་ལ་ཁྱོད་རང་ཚོས་བསམ་བློ་ཡག་པོ་བཏང་ཀྱང་། ང་ད་བསླབ་བྱ་རྒྱག་ན་འདྲ་མ་རེད། ང་མི་ཐེབས་ཆག་ཅིག་རེད། སྐད་ཆ་དྲང་མོ་བཤད་ཡིན་ར། དངོས་གནས་ང་འདྲ་ཟིག་གི་བསླབ་བྱ་རྒྱག་འདི་འདི་འདྲ་མ་རེད། དེ་འདྲ་གི་ང་ལ་ཅིག་མེད་ར། སྐད་ཆ་དྲང་མོ་བཤད་གི་ཡོད་ད། འོ་འདི་འདྲ་ཅིག་ཡིན། ཨ་ནི། ད་འདི་འདྲ་འདྲ་བོ་རེད་ར། ཨ་ནི་ད་རང་འདི་ནས་མཚམས་བཞག་བཞག་གོ། ཨ་ནི་ཁྱོད་རང་ངའི་རེ་བ་ལ་ཁྱོད་རང་ཚོ་དངོས་གནས་ང་ཚོ་ཁྲོ་རོང་ཁྲོ་གི་ཨ་ནི་ནང་ལ་གྲོང་ཁྱེར་ནང་ཡོད་ཅོ་གཡུང་དྲུང་བསྟན་འཛིན་དངོས་གནས་2026་ལུག་པ་ཡིན་ན་དཔེ་དེ་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཨ་རི་ནས་མི་གཅིག་བདམས། དངོས་གནས་དེ་ནས་ང་ཚོ་ཁྲོ་རོང་ཁྲོ་ནས་ཨ་རི་ནས་མི་གཅིག་བདམས། ཁྲོ་རོང་ང་ཚོ་རེ་རེ་ལ་ཨ་རི་ནས་གཅིག་བདམས། ཁྲོ་རོང་ཁྲོ་ནས་གཅིག་བདམས། ཁ་ན་ཌ་ནས་གཅིག་བདམས། དེ་ནས་དངོས་གནས་དྲང་གནས་མི་གཅིག་དངོས་གནས་མི་རིགས་ལ་ལ་རྒྱ་ཡོད་ན་གཅིག་སྤྱི་ཚོགས་མི་དཀྲུག་ན་དངོས་གནས་དྲང་གནས་འདི་མ་ཡོང་བ་བཙན་བྱོལ་བོད་གཞུང་གི་ང་ཚོ་གི་བོད་གཞུང་གི་དཔེ་དེ་གྲོས་ཚོགས་གི་ནང་སོང་ན་ཞིག་དངོས་གནས་གི་ཞིག་སྐད་ཆ་དངོས་གནས་རྒྱ་ཆེན་པོ་གཏིང་ཟབ་པ་དེ་འདྲ་བྱས་ན་ནི་ཁ་ན་ཌ་ལས་ཨ་རི་ཡང་ཡ་མར་ལས་འགུལ་རྒྱ་ཆེན་པོ་སྤེལ་ཐུབ་ན་དེ་ང་དཔེ་མི་སྲིད་ཡག་པོ་མཐོང་གི་རེད་ད། དངོས་གནས་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་དངོས་གནས་དེ་ང་རེ་བ་ཆེན་པོ་ཡོད། ང་རང་འདྲ་ཟིན་ན་རེ་བ་དཔེ་ཆེན་པོ་ཡོད། དངོས་གནས་གཞན་པ་དེ་ཚོ་ལ་ཡིན་ན་བཀྲ་ཤིས་བདེ་ལེགས་སུ་ཐུབ་ན་སྤྱིར་བཏང་གི་ང་བཀྲ་ཤིས་བདེ་ལེགས་ཡིན། ང་ཚང་མ་ལ་རྒྱལ་སྲིད་ཀྱི་ང་དགག་པ་རྒྱག་དགོས་ཡ་འདྲ་མེད་ད། སྐད་ཆ་དྲང་མོ་བཤད་ཀྱི་ཡོད་ར། ང་ཚང་བོད་རིགས་སྤུན་ཟླ་གཅིག་པ་རེད། དྲང་མོ་བཤད་ང་ཚོ་དཀའ་ངལ་གཅིག་པ་རེད། བདེ་སྡུག་གཅིག་པ་རེད། ང་ཚོ་གཅིག་རྒྱ་བཤད་ན་གཏིང་བཤད་ན་ང་ཚོ་ཚང་མ་གཅིག་པ་ནི་རེད། དྲང་མོ་བཤད་ན་ར། རེད་མ་རེད། འོ་འདི་འདྲ་གཅིག་ཡིན་ད། ཨ་ནི། གཞན་པ་ང་སྐད་ཆ་མང་བཤད་ཡ་མེད། ད་ནི་ང་ད་མཐའ་མ་དེ་ལ་སྐད་ཆ་ག་རེ་བཤད་ཡོད་ལབ་ན། ཨ་ནི། ཁ་རྩང་ཡེ་སི་ཊར་ཌེ་ཟེར་གི་ར། ཁ་རྩང་ང་ཚོ་2025་གི་སྤྱི་ཟླ་12་གི་ཚེས་པ་10་གི་ཉི་མ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་གཅིག་ང་ཚོ་ལ་བོད་པ་སེམས་ཅན་འགྲོ་བ་མིའི་ཐོབ་ཐང་གལ་ཆེན་པོ་རེད། ད་ག་ནང་བཞིན་གི་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་གི་ལྷག་དཀར་གི་ཉིན་མོ་རེད། དེ་དང་གཅིག་ཨ་ནི་དེའི་ལས་དགོང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་འཛམ་གླིང་གི་ཞི་བདེ་གི་ཨ་ནི་ནོ་བེལ་པི་སི་པ་རའི་ཛི་ཡོད་ར། ཞི་བདེ་གི་ཨ་ནི་ད་བྱ་དགའ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་1900་ག་ཚོད་རེད་གོ། 89་ཡིན་བསམ་སོང་། ད་ང་ནོར་མིན་ན་དེ་རྒྱལ་བ་རིན་པོ་ཆེ་ལ་གནང་ཡོད་ར། དེ་གནང་ཡ་དེ་ད་སྤྱི་ཟླ་12་ཚེས་པ་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་གོང་ས་མཆོག་ལ་གནང་ཡོད་ར། དེ་འདི་ད་ལོ་ངོ་36་འགྲོ་གི་རེད། ད་ག་ཞིག་དངོས་གནས་ཁ་རྩང་ཡིན་ན་ཞིག་ བཀྲ་ཤིས་བདེ་ལེགས། དངོས་གནས་ཧང་སང་རེད། དངོས་གནས་དེ་ཡིན་དུས་ཙམ་པ་ལ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་གང་ནས་ནི་ལས་འགུལ་དཔེ་མི་སྲིད་སྤེལ་གི་རེད། ང་ཚོའི་དགྲ་བོ་ལ་ཞིག་ལས་འགུལ་སྤེལ་གི་རེད། རྒྱ་ནག་དམར་ཤོག་གཞུང་འདི་ལ་ཨ་ནི་འདི་ང་ཚོ་བོད་ལ་སྡུག་པོ་གཏོང་གི་འདུག་ལ་ཨ་ནི་ལས་འགུལ་ད་མང་པོ་སྤེལ་ཡོད་རེད། ཨ་རི་ནས་མང་པོ་སྤེལ་ཤག་ང་ལྟ་ཡིན་པ། ཨ་རི་ནས་ད་རྒྱ་ཆེན་པོ་ཞིག་སྤེལ་ཤག་ཨ་ནི་དངོས་གནས་རེད། དེ་ལ་ད་ཁིར་ཁིར་ལབ་མི་དགོས་ཅི། ད་ང་ཏག་ཏག་དྲན་གི་མི་འདུག་ར། དེ་ལས་འགུལ་མོ་ཊ་གཏོང་ནི་དཔེ་དེ་རུ་ང་ཚོ་བོད་རྒྱལ་ཁབ་ཆེན་པོ་ལྟར་ཁན་ཨ་རི་ལྟར་ཁར་མོ་ཊ་བརྒྱ་རེ་ཁ་རེ་གཅིག་འགྲོ་དུས་དུ་དངོས་གནས་དྲང་གནས་ཡག་པོ་འདུག་ང་འདི་འདྲ་མཐོང་དུས་ཤིག་ང་རང་ནས་སེམས་ཤུགས་ན་འཕར་གི་འདུག་དྲང་མོ་བཤད་ན་ཅིག་ཨོ་རེ་བ་ཞིག་འདུག་ཨ་བསམ་གི་འདུག་དེ་མོ་འདྲ་མང་པོ་མཐོང་ན་ཅིག་སོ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 ་སེམས་ཤུགས་མང་འཕར་གི་འདུག་དྲང་མོ་བཤད་ཡིན་ད། སོ་སོ་ད་བསྡད་བསྡད་བསྡད་ཡོད་རེད་ད། ཅིག་མང་ནས་འཕར་གི་འདུག་ར། དངོས་གནས་ལ་འདི་འདྲ་བོད་པ་མང་པོ་དང་པ་མང་པོ་འགྲོ་ཐང་ར། དཔེ་སྐྱིད་པོ་འདུག་དྲང་མོ་བཤད་ན་ར། དེ་འདི་མ་ཡོང་བ་ལས་འགུལ་འདི་འདྲ་མང་སྤེལ་དགོས་འདུག་ཨ་ནི་གཞན་པ་དེ་སན་ཧྥ་རན་སི་སི་ཀོ་ཁ་རེ་རེ་གཅིག་ལ་ཡོད་སྤེལ་གི་འདུག་དངོས་གནས་རྒྱ་མི་གཞུང་ས་ཁོ་ར་སྐད་འབོད་དཔེ་མི་སྲིད་ཡག་པོ་རྒྱག་གི་འདུག་སྐད་ཡག་པོ་ཞིག་རྒྱག་འདུག་གཞོན་ནུ་ཚོགས་པ་འདུག་གཞན་པ་དེ་འདྲ་འདུག་ར། དངོས་གནས་དྲང་གནས་ཡག་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ། ཡུ་རོབ་ལ་ད་ལྟ་མང་པོ་འདུག་ཧྥ་རན་སི་ད་ལྟ་འདྲ་མི་འདྲ་ལ་ཇི་ནི་ཝ་གི་དེ་ལ་འདུག་ཡ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་དཔེ་དེ་ཡུ་རོབ་གི་བོད་པ་མང་པོ་ཅིག་མཉམ་དུ་བཅར་གི་ཡོད་ས་རེད། དཔེ་ཡག་པོ་འདུག་ཨ་ནི་གི་ཨིན་གི་ལན་ཌི་ལ་འདུག་ཡ། ཡུ་ཁེ་ཚོ་ར་ཨིན་གི་ལན་ཌི་གི་དེ་ལ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་དངོས་གནས་དྲང་གནས་ལས་འགུལ་དཔེ་མི་སྲིད་ཡག་པོ་སྤེལ་གི་འདུག་ཨ་ནི་དེའི་ནང་ལོགས་ལ་ཡང་ང་ཚོར་བ་ག་འདྲ་སླེབས་སོང་ལབ་ན། དེའི་ནང་ལོགས་ལ་གཞོན་སྐྱེས་བུ་མོ་གཉིས་འདུག་ལོ་ཆུང་ཆུང་གཉིས་འདུག་ད་གཞོན་སྐྱེས་ར་ལོ་21 22འདྲ་འོ་འདྲ་ཡིན་ས་རེད། གཉིས་ཆ་གི་ཕལ་ཆེར་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་པཱ་ལགས་ནི་ཨ་མ་ནི་གཅིག་རྒྱ་མི་ཨ་མ་དབྱིན་ཇི་གཅིག་བོད་པ་ཡིན་གྱི་འདི་འདྲ་རེད་ཤག་བུ་མོ་གཉིས་འདུག་དེ་གཉིས་ཆ་ང་སྔོན་མ་ཚར་ཁ་ཤས་མཐོང་སོང་། བུ་མོ་གཅིག་གི་དངོས་གནས་དྲང་གནས་དེ་བུ་མོ་དེ་ང་གསུམ་བཅུའི་དུས་དྲན་འདི་འདྲ་མང་པོ་མཐོང་སོང་། དེ་བུ་མོ་དེ་དངོས་གནས་དྲང་གནས་ང་ཚོའི་བོད་པ་དངོས་གནས་བརྒྱ་ཆ་100་ནས་100། ང་ཚོ་གི་བོད་པ་པཱ་ལགས་མ་ལགས་གཉིས་ཆ་བོད་པ་ཡིན་གྱི་དེ་འདྲ་རེད་ག་དེ་ལས་ལྷག་གི་དཔེ་དུ་དངོས་གནས་ཕྱེད་ཀ་བོད་པ་ཡིན་གྱི་ཕྱེད་ཀ་པཱ་ལགས་མ་ལགས་གཅིག་བོད་པ་གཅིག་གཅིག་ཡིན་གྱི་དེ་ཚོ་སེམས་ཤུགས་ཆེན་པོ་འདུག་ད་ཡང་ཡུ་རོབ་གི་ནང་ལོགས་ལ་ཡིན་ད། གཞན་པ་ད་ང་ཤི་ད་ཧ་གོ་མ་སོང་། དྲང་མོ་བཤད་ཡིན་ད། ཁ་ན་ཌ་ད་ཨ་རི་འདི་འདྲ་ནི་ང་ཤི་ད་ཧ་གོ་མ། ཡུ་རོབ་ནང་ལོགས་དེ་ཕྱེད་ཀ་བོད་པ་ཡིན་གྱི་ཕྱེད་ཀ་ཨ་མ་ནི་གཅིག་བོད་པ་གཅིག་ཡིན་གྱི་འདི་འདྲ་འདུག་དེ་སེམས་ཤུགས་དཔེ་ཡག་པོ་འདུག་དངོས་གནས་བོད་པ་ལས་ལྷག་ག་འདི་འདྲ་འདུག་དཀོན་མཆོག་གསུམ། ཅིག་ཚོར་བ་ཤུགས་ཆེན་པོ་འདུག་ཡ་ཁོང་ཚོ་ལ་ཡ། དངོས་གནས་དྲང་གནས་འདུག་ཁ་རྩང་ཡང་བུ་མོ་ཅིག་སྐད་ཞིག་དེ་བུ་མོ་དེ་དཀོན་མཆོག་གསུམ་ངུ་གི་འདུག་ཉང་ཅིག་རྟག་པར་མཐོང་དུས་མཐོང་དུས་ངུ་གི་འདུག་བུ་མོ་དེ་ངའི་འདི་ལོ་ཆུང་ཆུང་འདི་འདྲ་ངའི་ནི་དཔེ་དུ་སེམས་ཀྱི་ནང་གི་ཚོར་བ་བོད་ཀྱི་ནང་གི་དཀའ་ངལ་མི་རིགས་ཀྱི་དཀའ་ངལ་ཤེས་དུས་དངོས་གནས་དྲང་གནས་ང་དཔེ་སེམས་ཤུགས་འཕར་གི་འདུག་ཇོ་བོ་རིན་པོ། དེ་དངོས་གནས་དྲང་གནས་ང་ཚོ་བོད་པ་བརྒྱ་ཆ་100་པཱ་ལགས་མ་བོད་པ་ཡིན་གྱི་འདི་འདྲ། ད་བོད་པ་ཡི་བརྒྱ་ཆ་100་བོད་པ་ཡིན་གྱི་འདི་འདྲ་ཡག་པོ་ཡོད་ད་ཡོད་ར་ཡིན། ཡིན་ན་དེ་ཡིན་གྱི། ཕྱེད་ཀ་པཱ་ལགས་མ་ཕྱེད་ཀ་བོད་པ་ཕྱེད་ཀ་ཡིན་གྱི་དེ་ཡུ་རོབ་ཚ་དུ་ངན་པ་འདུག་ཡ། དཀོན་མཆོག་གསུམ་ང་དེ་ཚོ་ཧང་སང་གི་འདུག་དྲང་མོ་ཞིག་ད་འདི་ཡུ་ཁེ་འདི་འདྲ་འདུག་ཨིན་གི་ལན་ཌི་ནས་ཡེ་སི་ཊར་ཌེ་ཨི་ཝི་ནིང་རྒྱ་མི་གཞུང་ཚབ་ཁང་མདུན་ལ་བུ་མོ་གཉིས་ཁེ་ཆེ་ཞིག་གཉིས་ཆ་ཕྱེད་ཀ་བོད་པ་ཡིན་གྱི་ཕྱེད་ཀ་ཡིན་གྱི་ཡིན་གྱི་འདིར་ཁོང་ཆ་གི་ང་ཚོའི་བོད་པ་དངོས་གནས་བརྒྱ་ཆ་100་བོད་པ་ཡིན་གྱི་ལས་ལྷག་གི་ཁོང་ཚོ་གི་སེམས་ཤུགས་དང་ཞིག་ཚོར་བ་ཡོད་རྒྱུ། མི་རིགས་ཀྱི་བདེ་སྡུག་གཏིང་ཟབ་མོ་དེ་འདྲ་ཤེས་ཐུབ་འདི་འདྲ་འདུག་དེ་དངོས་གནས་དེ་ཁོང་ཚོ་ཡག་འདུག་ད་གཅིག་བྱས་ན་པཱ་ལགས་མ་ལགས་དེ་ཚོ་གི་ཡག་པོ་ལབ་གི་ཡོད་ཀྱི་རེད་ངས་བསམ་གི་འདུག་ང་སྐད་ཆ་དྲང་མོ་བཤད་ཡིན་ད། དེ་དུས་དངོས་གནས་ང་ཚོ་བོད་པ་འདི་ཚོ་འདི་འདྲ་རུ་བཅའ་དགོས་འདུག་དངོས་གནས་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། འོ་དེ་ང་དཔེ་བཤད་སྙིང་བྲོ་སོང་། ཨ་ནི་ང་ཚོ་ད་ཁ་ན་ཌ་ཡིན་ན་དེ་རེད། བསམ་བློ་ད་ང་ཚོའི་གླིང་གར་ད། ཁ་རྩང་ཡེ་སི་ཊར་ཌེ་ཚོ་རེད། ད་ང་མཚམས་དུ་ཨ་མདོ་སྐད་རྒྱབ་ཆུ་ཆུ་གོ་གི་ཡོད་མི་ཤེས། ད་ཁ་ཤས་གོ་གི་མ་རེད་བསམ་ན་ཡང་ངས་དེ་རྒྱག་གི་ཡོད། ང་ཚོའི་ཁ་རྩང་ཡིན་གླིང་གར་སྤེལ་དུས་ཕྱེད་ཀ་ཆུ་ཚོད་8པ་ནས་ཆུ་ཚོད་10བར་སྤེལ་རེད། ཨ་ནི་ད་གཞན་པ་དེ་ཚོ་གནམ་གཤིས་ད་གྲང་མོ་ཡོད་རྒྱུ་རེད། ཝེ་དར་ཡོད་གནམ་གཤིས། ང་ཚོའི་དེ་ལ་གནམ་གཤིས་དཔེ་མི་སྲིད་གྲང་མོ་འདུག་ར། གངས་རྒྱག་གི་འདུག་ར། ཆར་པ་གངས་མ་སི་ནོ་རྒྱག་གི་འདུག་གངས་རྒྱག་གི་འདུག་ཡིན་ན་ཆུ་ཚོད་8པ་ནས་ང་ཚོ་ཊོ་རོན་ཊོ་ལྷག་དཀར་བོད་རང་དབང་འཐབ་རྩོད་ངོས་ནས་ཨ་ནི་ང་ཚོ་དེ་ལ་མི་རྗེས་སུ་སླེབས་སོང་ར། ཨ་ནི་ཚང་མ་ལ་དངོས་གནས་ང་རང་ལ་ནི་འདི་ངོ་དེབ་འདི་བརྒྱུད་ཅིང་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ང་རང་གི་ལྷག་དཀར་གི་ད་ལས་འགུལ་སྤེལ་རག་གི་ཚོགས་མི་ཚོ་གོ་ར་ད་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དངོས་གནས་ང་རང་འདི་ནས་ར་དངོས་གནས་ང་དཔེ་མི་སྲིད་དགའ་བོ་བྱུང་སོང་། དྲང་མོ་བཤད་ན་ར་ང་ཚོ་ད་རྟག་པར་ལས་འགུལ་ད་སྤེལ་བསྡད་ཡོད་རེད། བདུན་ཕྲག་ཉི་མ་རེ་རེ་དེ་འདྲ་སྤེལ་བསྡད་ཡོད་རེད། བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་ནས་ལོ་དུ་སྤེལ་བསྡད་ཡོད་རེད། ཡིན་ན་ཡང་ཁ་རྩང་འདྲ་ཡིན་ན་དཔེ་གལ་ཆེན་པོ་རེད། བོད་པ་ར་ང་ཚོ་དེ་རྗེས་དེ་དེའི་ནང་ལོགས་ལ་ད་ང་ཚོ་ལྷག་དཀར་ཚོགས་མི་འདྲ་བོ་ཡིན་ན་ཅོ་ས་བདེ་ཀུན་དགའ་ལགས་རེད། ཨ་ནི་ཅོ་བསམ་གཏན་བཟང་པོ་ལགས་འདྲ་བོ་རེད། ཁོ་རང་འདྲ་ཡིན་ན་ཉོ་རྗེས། ཁོ་རང་འདྲ་ཡིན་ན་སྤུ་གུ་ཡོད་རེད། སྤུ་གུ་ཆུང་ཆུང་གཉིས་ཡོད་རེད། བུ་མོ་གཉིས་ཡོད་རེད། ད་སློབ་གྲྭ་འདི་འདྲ་བཅའ་དགོས་རེད། ཁ་ལག་བཟོ་དགོས་རེད། ཤ་ཁ་དེ་ཚོ་ཚང་མ་ཉོ་རྗེས་ལས་སྟངས་བྱས་ནས་སོ་སོ་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཉོ་རྗེས་རྒྱ་མིའི་གཞུང་ཚབ་ཁང་ལས་རེད། སྐད་ཆ་དྲང་མོ་ཡིན་ད། དེ་ལས་གཞན་པ་མི་ཤེས་ནི་མང་པོ་ཡོད་ཀྱི་རེད། དེ་འདྲ་འདྲ་བོ་སྤུ་གུ་ཡོད་ས་དེ་འདྲ་འདྲ་སྐབས་ལས་འདུག་ཡ། ཨ་ནི་ཅོ་བསམ་གཏན་བཟང་མ་རེད་དེ། ཅོ་ས་བདེ་ཀུན་དགའ་རེད། ཉོ་རྗེས་ཁོ་གི་ཉོ་རྗེས་ ག་འདྲས་ང་ཚོ་ལྷག་དཀར་གི་དེ་ཚོ་ཡག་པོ་ཆགས་ཡ་དེ་ཚོ་ཁོང་ཚོ་བཀའ་དྲིན་རེད། ད་སྐད་ཆ་དྲང་མོ་བཤད་ན་ང་ཚོ་གི་རྒྱབ་ལོགས་ན་ཁོང་ཚོ་ག་རེ་བྱེད་གི་ཁྱོད་རང་ཚོ་ཧ་གོ་གི་མ་རེད། ཁོ་ཅོ་ས་དེ་གང་ག་འདྲ་ཡིན་ན་ཉོན་ཅིག་ད་རང་ང་མཉམ་དུ་ལས་འགུལ་སྤེལ་ལོ་4-5་འགྲོ་གི་ཡོད་རེད། ཁོ་འདྲ་ཟེར་ན་སྐད་ཆ་དྲང་མོ་བཤད་ན་ར་ཤ་ཁ་དེ་སུ་འགྲོ་ནས་ཡོད་ན་ཨི་ཏོ་པི་ཁོ་གི་ཨེ་རི་ཡ་ཡོད་ན་རེད། རྒྱ་མི་ཟེར་ན་རེད། ཡར་མར་གཉིས་ཆ་ལ་ཁོ་གི་མོ་ཊ་བཅར་འགྲོ་གི་ཡོད་རེད། པིག་ཨབ་བྱེད་གི་རེད། མར་ཌོབ་བྱེད་གི་ཡོད་རེད། ཡར་ལེན་གི་རེད། མར་བཅར་གི་རེད། རྒྱ་མི་ཚང་ཁར་བཞག་མར་ནང་བཅར་གི་རེད། དེ་འདྲ་ང་ཚོ་དངོས་གནས་དེ་འདྲ་ན་ཡོད་ན་ལས་འགུལ་སྤེལ་ནི་དེ་ཚོ་ལེགས་གི་འདུག་ཡ། ཁ་ཤས་ཉོན་ཅིག་དེ་འདྲ་ཡིན་ན་ཡག་པོ་འདུག་ཡ། དངོས་གནས་དེ་རྒྱུ་དེ་ཚང་མ་ཅོ་ས་དེ་གང་ག་ཁོ་རང་གི་བཀའ་དྲིན་རེད། དངོས་གནས་དྲང་གནས་གི་ལྷག་བསམ་ཡོད་རེད། ད་དེ་འདྲ་རེད། མི་རིགས་ཀྱི་ཆེད་དུ་དངོས་གནས་དེ་ཚོ་འདྲ་བོ་ང་ཚོ་གི་ངས་ཤེས་དགོས་ཡ། ད་གལ་ཆེན་པོ་རེད། མི་མང་པོ་དེ་འདྲ་ཧ་གོ་གི་མ་རེད། སྐད་ཆ་དྲང་མོ་བཤད་ན་ར། ལས་ཀ་ཡག་པོ་བྱས་ན་ལ་ཁ་མང་ང་གཏོང་གི་རེད། རྒྱབ་ལོགས་གཅིག་གཅིག་གཅིག་བབ་བྱས་ཏེ་དང་པོ་དེ་ཤེས་གི་མ་རེད། དེ་འདྲ་བོད་པ་གི་སྤྱི་ཚོགས་ནང་མང་པོ་ཡོད་རེད། དེ་རྒྱུ་དེ་ང་དངོས་གནས་ང་གཅིག་པུ་གི་འཇོན་གི་རེད་བསམ་ཡོད་ནི་བསམ། ཁོང་ཚོ་མེད་ན་ང་ལས་འགུལ་སྤེལ་ཁག་པོ་ཆགས་གི་རེད། ཡིན་ན་ང་སོང་ཅི་བྱས་འགྲོ་འགྲོ་གི་རེད། ད་ཡང་ང་རྒྱ་མི་བཟང་བཟང་གོ་སྟངས་པ་འཇག་གི་མ་རེད། ང་སོང་ཅི་རྒྱ་ནག་གི་སྲས་བཞག་ནི་ར་ང་དུས་ནམ་ཡང་ང་མཚམས་འཇོག་བྱ་གི་མ་རེད། ང་སྲོག་ཤོར་སོང་ན་རེད་མ་གཏོགས། ཡིན་ན་ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་དེ་ལས་འགུལ་དེ་ཚོ་དཔེ་ཡག་པོ་ཆགས་གི་འདུག་ང་རང་སྐྱིད་པོ་འདུག་ར། འོ་དེ་རེད། འདིའི་རྗེས་ལ་ཨ་ནི་གཞོན་སྐྱེས་བུ་མོ་འདི་འདྲ་ཨ་ར་ན་ཅལ་ནས་རེད། ཁོང་ཚོ་ལས་རེད་ཉོ་ཅིག་ར། ཁོང་ཚོ་ནི་ང་ཚོ་ལྷག་དཀར་གི་ཚོགས་མི་འགྲོ་རེད། ཁོང་ཚོ་བསྡད་བསྡད་ཡོད་རེད། དེ་གཞན་པ་བུ་མོ་གསར་པ་གཉིས་སླེབས་སོང་ར། དེ་གཉིས་ད་ང་མིང་ཏག་ཏག་དྲན་གི་མི་འདུག་གཅིག་ད་དཔེ་དུ་ས་ང་ཚོ་ཁེ་ན་ཌ་གི་དེ་གནམ་གྲུ་ཐང་ཡོད། ཨེར་པོར་ཊི། དེ་ནས་ལེན་ཡིན། ལམ་ཁ་ལ་ཆུ་ཚོད་1་དང་གཅིག་འགོར་སོང་ལབ་སོང་ཉོ་ཅིག་ཆུ་ཚོད་ག་རེ། 10་དང་ཕྱེད་ཀ་བར་ལ་སླེབས་སོང་། དེ་བུ་མོ་དེ་ད་ཨེར་པོར་ཊི་ནས་ག་རེ། ང་ཚོ་ཝུ་བར་ལ་ནས་སླེབས། ད་དེ་འགྲོ་སོང་དེ་འདྲ་གཏོང་སླེབས་ཡོད་རེད། ད་རྒྱལ་ཁབ་དང་མི་རིགས་ཀྱི་ཡུལ་དེ་འདྲ་བསམ་བློ་བཏང་དུས་ཁྱེད་རང་ཚོ་ཨེར་པོར་ཊི་ནས་དེ་ལས་ལམ་ཁ་ལ་ཊ་ཕིག་དེ་འདྲ་ཆགས་རེད་ལ་ཆུ་ཚོད་1་འགོར་སོང་ལབ་གི་འདུག་བུ་མོ་དེ་ཉོ་ཅིག་དེ་འདྲ་གི་འགྲོ་སོང་གཏོང་སླེབས་རེད། ད་ཁྱེད་རང་ཚོས་བསམ་བློ་གཏོང་ད་ཡ། དེ་འདྲ་གི་དཀའ་ལས་རྒྱག་གི་ཡོད་རེད། ད་དེ་རེད། དེ་མ་ཟད་ང་ཚོ་དེ་ལ་དེ་ནང་ལོགས་ལ་ད་གཅིག་ག་རེ་རེད། དགེ་ལགས་དེ་ལས་ར་ང་ཚོ་གི་ག་རེ་ཟེར། ཉི་མ་ཨ་ཐར་ཉི་མ། ཨ་ད་ཉི་མ། ཁོ་ཉོ་ཅིག་ཤ་ཀ་ང་ཚོ་མཉམ་དུ་ལས་རེད། ཁོ་ཉོ་ཅིག་ཁོ་རང་འདྲ་གི་བུ་མོ་ཡིན་ན་འཆི་མེད་ལྷ་མོ་ར་ཡ། ཁོ་རང་འདྲ་ཡིན་ན་གི་ང་ཚོ་གི་ཕི་རི་ཊི་བེ་ཊི་ད་ཕི་ལེག་གི་ད་ནི་ཁོ་རང་གི་ཐོད་པ་ལ་R་ཟེར་ཡོད་ར། དབྱིན་ཇི་གི་R་ཟེར་བ་ར། R་ཟེར་ན་རེ་ཕུ་ཇི་སྐྱབས་བཅོལ་ཟེར་བ་ར། དེ་འདྲ་ཅིག་སྦྱར་ན་ཁོ་ལས་རེད། བསམ་བློ་ད་ལྟ་ཁྱེད་རང་། ཁོ་གི་ང་ལ་སྐད་ཆ་བཤད་ཙང་ཉག་ཁོ་རང་ཡིན་ན་ཁོ་རང་གི་བུ་མོ་ཡིན་ན་ཉོ་ཅིག་འཆི་མེད་ལྷ་མོ་རེད། ད་ལྟ་བུ་ལས་འགུལ་སྤེལ་ན་འདྲ་འགྲོ་བསྡད་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་མོ་རང་འདྲ་ནི་ལོ་ཆུང་ཆུང་དེ་ཁ་ན་ཌ་ལས་ར། ཡིན་ན་གི་ད་མི་སུ་ཡིན་ན་ང་ཚོ་དེ་ཚོ་བོད་པ་དེ་ཚོ་ཅིག་ནང་མི་དེ་ཚོ་ད་ཅིག་སྤུ་གུ་དེ་ཚོ་ལ་ཅིག་སློབ་སྦྱོང་ཅིག་ལས་ཀ་ཅིག་སློབ་སྦྱོང་རྒྱག་དགོས་རེད། ཅིག་ཅིག་པུ་ལས་འགུལ་སྤེལ་ཡ་ཡོད་མ་རེད། ཅིག་ཅིག་ཅིག་ཅང་རག་གི་རེད། ཨ་འདྲ་ཅང་ཅང་ལབ་བསྡད་འདུག་བོད་པ་མང་ཆེ་དེ་འདྲ་ལབ་བསྡད་འདུག་ང་ནང་མི་དངོས་གནས་ནང་མི་བརྒྱ་ཆ་100་རྩེ་དྲག་མེད་ན་དཔེ་ཁག་པོ་ཆགས་རེད། དངོས་གནས་ལ་ཡིན་ད། དེ་འདྲ་ཆགས་ན་ང་ཚོའི་ལས་འགུལ་སྤེལ་ན་དེ་ཚོ་ཡུལ་དེ་ཚོ་ཡང་ཐུབ་ཀྱི་ཡོད་མ་རེད། གཞོན་སྐྱེས་དེ་ཚོ་པ་ལ་མ་ལ་བསླབ་བྱ་གཞན་པ་ཅིག་བརྒྱབ་ན་འདི་ལས་འགུལ་སྤེལ་གྱི་ཡོད་མ་རེད། ད་རྡོག་རྡོག་བཤད་ན། ཅོ་ད་ལྟ་དེ་ཨ་ད་ཉི་མ་གི་དགེ་ལགས་གི་འཆི་མེད་ལྷ་པ་ལགས་ཡིན་ན། མོ་རང་གི་འདི་འདྲ་གི་སེམས་ཤུགས་ཆེན་པོ་འདུག་ངས་སྐད་ཆ་བཤད། དེ་ཡིན་དུས་ཡིན་ནས་མོ་རང་ཡིན་ན་འདི་འདྲ་གི་ང་ཚོ་གི་ནང་མི་ད་པ་ལ་མ་ལ་གི་དམ་དྲག་འདི་འདྲ་བྱས་མེད། དཔེ་དེ་རྒྱབ་སྐྱོར་བྱས་ནས་དཔེ་དེ་མི་རིགས་ཀྱི་ཆེད་དུ་ཅིག་ལས་ཀ་ཆེ་འཛིན་ནས་གི་དཔེ་དེ་རྒྱབ་སྐྱོར་བྱས། མོ་རང་ལ་འདོད་པ་འདུག་ཁོང་ཚོ་ཡིན་ན་དཔེ་དེ་ནང་མི་གི་ཅིག་མ་བྱས་ཅིག་མ་བྱས་ཨ་འདྲ་རྩ་བ་ནས་ལབ་གི་མེད། ད་ལས་ཀ་ཡིན་ན་མང་པོ་མོ་རང་དགེ་ལགས་ཅང་རག་གོ་ར་ཡ། འོ་དེ་འདྲ་རེད། ཨ་ནི་ཁོ་རང་ཡིན་ན་ཉོན་ཅིག་ཁར་ཚོ་ཕེབས་སོང་། དེ་རྗེས་ཁར་ཚོ་ང་ཚོ་ཉོན་ཅིག་ཆུ་ཚོད་2་དེ་ནི་ཉོན་ཅིག་བུ་མོ་དེ་ཚོ་དེ་སུ་ཉོན་ཅིག་དཔེ་གྲོངས་ཡོད་རེད། དངོས་གནས་ལ་ཡིན་ད། དེ་འདྲ་གི་ང་ཚོའི་ལས་འགུལ་ཡིན་ན་དཔེ་ཡག་པོ་ཆགས་སོང་། ད་ཡག་པོ་མིན། ག་རེ་རེད་ལབ་ན། ད་དེ་རེད། ཨ་རི་དང་ཡུ་རོབ་གང་ཡིན་ན་ར་ང་ཚོ་ཁེ་ན་ཌ་ཊོ་རོན་ཊོ་གི་རྒྱ་མིའི་དགྲ་བོ་རྒྱ་མིའི་དམར་ཤོག་གཞུང་གི་ཨོ་ཕི་ཤལ་གི་ལས་ཀ་རྒྱ་ནག་དམར་པོའི་གཞུང་གི་ལས་ཀ་རྒྱ་ནག་ཨོ་ཕི་ཤལ་ལ་སྡང་པ་དང་སྡང་པ་ཐུག་ནི་གི་ལས་འགུལ་སྤེལ་འདི་ནི་ང་ཚོ་ཊོ་རོན་ཊོ་ང་ཚོའི་ལས་འགུལ་མ་གཏོགས་ཡོད་མ་རེད། ཁྱོད་རང་ཚོས་ང་བི་ཌིའོ་དེ་འདྲ་ནང་བརྙན་ཐུང་ནང་ལྟ་ད། སྡང་པ་དང་སྡང་པ་ཐུག་ནས་ལས་བྱེད་པ་དེ་ཚོ་ལ་ང་ཚོ་གི་མི་རིགས་ཀྱི་དཀའ་ངལ་དང་མི་རིགས་ཀྱི་བདེ་སྡུག་དེ་ཚོ་དཔེ་དེ་ཁོང་ཚོ་ཨམ་ཆག་ནང་བླུག་གི་ཡོད་རེད། མིག་གིས་མཐོང་གི་ཡོད་རེད། དེ་འདྲ་ཅིག་ཁོང་ཚོ་ང་ཚོ་རིག་དུས་ར་ཁོང་ཚོ་ཚག་ཚིག་གི་ཆགས་ཀྱི་རེད། ཁོང་ཚོ་དཔེ་དེ་དངོས་གནས་རྐུན་མ་ཇག་པ་དངོས་གནས་རེད་བསམ་ཡ་འདྲ་བོ་ཆགས་ཀྱི་རེད། ག་རེ་བྱས་ལབ་ན་ང་ཚོ་མཐོང་དུས་ན་ཁོང་ཚོ་དཔེ་དེ་ཚག་ཚིག་གི་ཆགས་ནས་ཡོད། དེ་ག་རེ་བྱས་ལབ་ན་ཁོང་ཚོས་ང་ཚོའི་རྒྱལ་ཁབ་མི་རིགས་འདི་རྐུན་མ་བརྒྱབ་ར། ང་ཚོའི་མི་རིགས་ཤ་ཁྲག་གཅིག་པ་འདི་འདྲ་མང་པོ་བསད་ཡོད་ར། དེ་གི་ཁོང་ཚོ་ལ་གནོང་ཡོད་རེད། ཁོང་ཚོ་ལ་ཧ་གོ་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་འདི་འདྲ་གནོང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ད་ཤ་ཁ་འགྲོ་དུས་ཡིན་ན་དེ་ལ་ལྟ་དེ་ཁྱོད་རང་ཚོ་ང་བརྙན་ཐུང་སི་ཊོ་རི་འདི་ན་བླུགས་ཡོད། ཕོ་གསར་དེ་བཞི་ལྔ་ཙམ་འདུག་ཡ། དེ་གཙང་སྦྲ་བཟོས་དུས་དང་ང་ཚོའི་ལས་འགུལ་སྤེལ་ས་ཆ་དེ་ཁོ་རང་དངོས་གནས་བྱས་ན་རྒྱ་ནག་དམར་ཤོག་གཞུང་གི་ས་ཆ་དེ་ར་ཡ། དེ་ཚོ་གཙང་སྦྲ་བཟོས་དང་ང་ཚོ་བསྡད་བསྡད་དེ་ཁོང་ཚོ་སྐད་ཅི་མ་སོང་ར། ཕོ་གསར་ཆུང་ཆུང་རེད། ཁོང་ཚོ་དམག་མི་དེ་འདྲ་ཡི་རེད། ནང་ལོགས་བསྡད་བསྡད་ཡོད་རེད། ཧ་གོ་སོང་། ཆུ་ཚོད་2་ཙམ་དེ་རང་སྲུང་བསྡད་ཡོད་རེད། རྒྱ་ནག་གི་དེ་ ཨེམ་བྷ་སི་གི་ནང་ལོགས་ལ་ཡ་ཁོང་ཚོ་ཧྲང་བསྡད་ཡོད་རེད། དེ་འདྲ་རེད། དེ་མ་ཟད་ཨ་ནི་དེ་ང་ཚོ་འདི་ལ་ཨ་ནི་ཁེ་ན་ཌ་གི་ག་རེ་ཟེར་ན་རེད། ཁེ་ན་ཌ་རྒྱལ་ཡོངས་གི་གསང་བ་ལས་ཁུངས་ཟེར་གི་ར། ང་ཚོ་གི་ཁེ་ན་ཌ་ཟེར་ན་RCMP་ལབ་གི་ར། ཁེ་ན་ཌ་གི་བཤད་ན་དབྱིན་ཇི་གི་ཡང་གཞན་པ་ཚིག་ཅིག་ཡོད། ཨན་ཌར་ཁ་བར་ཟེར་གི་འདུག་གསང་བ་ལས་ཁུངས། འོ་དེ་འདྲ་རེད། ཁོ་རང་ཡིན་ན་ང་ཚོ་མ་སླེབས་དུས་ནས་ཁོ་སླེབས་ཚར་རེད། ཆུ་ཚོད་25་དེ་དེ། དེ་ནས་ཁོ་རང་ཡིན་ན་དཔེ་སཔོར་ཊི་བྱེད་གི་རེད། ང་ཚོ་ལ་དཔེ་རྒྱབ་སྐྱོར་བྱེད་གི་རེད། ཁྱོད་རང་ཚོ་བོད་པ་ལ་དཀའ་ངལ་ཡོད་ཟེར་ནས་དེ་ནང་ནས་མི་གཅིག་ཡོད་རེད། ཁེ་ན་ཌ་གི་མི་དབྱིན་ཇི་མགོ་སེར་གཅིག་ཡོད་རེད། དཔེ་མི་སྲིད་ཡག་པོ་རེད། ཁོ་གསང་བ་ལས་ཁུངས་དེ་འདྲ་ངོ་མ་ཟེར་ང་དཀའ་ངལ་དེ་འདྲ་ངས་ཁོ་ལ། ཁོང་ང་བཀའ་ཁྲི་སྤྲད་རེད། ཁོང་དང་ནི་དེ་འདྲ་བྱས་ནས་ཉེན་རྟོག་པ་ཁོང་དང་བཞག་བཞག་རེད། མི་ཁོང་ཚོ་དེ་འདྲ་ནུས་པ་ཡོད་རེད། འོ་དེ་འདྲ་རེད། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ། ཨ་ནི་ཚང་མ་གིས་ངས་ད་བར་གོང་ལ་ལབ་པ་ནང་བཞིན་རེད། ང་ཚོ་གི་2026་ལོ་ལྷོ་ཨ་རི་གི་ཨ་ནི་ང་ཚོའི་གཡུང་དྲུང་བསྟན་འཛིན་ཨ་ནི་གི་སྤྱི་འཐུས་ཁ་ན་ཌ་ནས་ཨ་ནི་ཁོ་ལ་དངོས་གནས་ཨ་རི་ཁ་ན་ཌ་བོད་པ་ཚང་མ་གིས་ཨ་ནི་ཁ་ན་ཌ་ནས་མི་གཅིག་བླུག་ཁོ་བླུག་རོགས་བྱེད། ཨ་ནི་དེ་ནས་ཨ་རི་ནས་ཨ་ནི་གཅིག་བླུག་རོགས་བྱེད། ཨ་ནི་འདི་ལ་ང་ཚོ་ཚང་མ་གིས་ཨ་ནི་ཡར་མར་ཚང་མ་གི་བོད་པ་ཁ་ན་ཌ་ཨ་རི་ཚང་མ་རྒྱབ་སྐྱོར་བྱས་ན་ར། མི་རྩེ་དྲག་ཅན་མི་རིགས་ཀྱི་ལ་རྒྱ་ཡོད་ན་སེམས་ཤུགས་ཡོད་ན་སློབ་སྦྱོང་གཅིག་པུ་གིས་འགྲིག་གི་ཡོད་མ་རེད། དེ་རྒྱབ་ལྗོངས་དེ་ལ་ལོ་ཆི་མོ་ཟིག་གི་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱབ་བཞག་ཆུ་ཚོད་ག་ཚོད་བཏང་བཞག་བསམ་དེ་འདྲ་འདྲ་ང་ཚོ་བླུག་དགོས་ཀྱི་ཡོད་རེད་མ་གཏོགས་ལས་ཁུངས་གཅིག་གི་ནང་བསྡད་ན་ཡི་གེ་འབྲི་ཡ་གཅིག་གཅིག་དེ་རྗེན་པོ་ང་ཚོ་དགོས་ཀྱི་ཡོད་མ་རེད། ད་དེ་རེད། རྡོག་རྡོག་དེ་རེད། འོ་དེ་ཡིན། ད་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་བོད་རྒྱལ་ལོ།